ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་སྤྱོད་རྣམས་ལ། ཆོས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་ནས་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། I'm sorry I delayed because of visit one Vietnamese pagoda or temple. Je suis désolé d'être en retard, c'est dû à la visite que j'ai faite d'une pagode vietnamienne. Now, རྩ་བ་ཤེས་རབ་འདི་རབ་ཅིག་ད་དེ་སྟོང་ཉིད་དངོས་སྨྲ་བ་རྣམས་ཀྱི་ཨེ་ནི་ད་དབུ་མ་པའི་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་འདོད་ཚུལ་དེ་ཆད་ལྟ་བ་རེད་ཟེར་ནས་སྐྱོན་ཡོང་ཡག་དེ་ཨེ་ནི་ཞིབ་ཏུ་བསམ་ན། ཨེ་ནི་སྟོང་ཉིད་ཀྱི་དགོས་པ་དང་སྟོང་ཉིད་ཀྱི་ངོ་བོ་དང་སྟོང་ཉིད་ཀྱི་དོན་མ་ཤེས་པའི་དབང་གིས་ཨེ་ནི་དབུ་མ་པའི་ལྟ་བ་དེ་ཆད་ལྟ་བ་ལ་ཆད་ལྟ་བའི་ལྟ་བ་ལ་ཡང་མཐོང་གི་ཡོད་རེད། དེ་ག་རེ་རེད་ཟེར་ན། སྟོང་ཉིད་ཀྱི་དགོས་པ་ཞེས་གསུངས་བསྡད་ཡག་དེ། ཁ་སང་ཡི་གེ་ཡང་དེ་རབ་བྱེད་26་པའི་ནང་ལ་ཡང་བཤད་པ་ནང་བཞིན་བྱས་ནས་སྡུག་བསྔལ་གྱི་རྩ་བ་མ་རིག་པས་བྱས་བསྡད་པ། ད་འདི་གྲུབ་མཐའ་ཚང་མ་ལོག་ད་ཐུན་མོང་བ་རེད། སངས་རྒྱས་པའི་གྲུབ་མཐའ་ཡོངས་རྫོགས་ལོག་ད་དེ་འདྲ་ཡིན་དུས་ཙང་ནས་ད་མ་རིག་པ་ཟེར་ཡག་དེ་གང་ལྟར་ཕྱིན་ཅི་ལོག་རྟོག་པ་ཞིག་བྱས། རྟོག་པ་དེ་ཡང་དེ་རེད་འདུག་ག་ཤེས་རབ་ཉོན་མོངས་ཅན་ཟེར་ཡག་རེད་འདུག་ག་ཁོ་ལྟར་སྣང་གི་ངེས་པ་དྲངས་བསྡད་མཁན་ཅིག་སྤྱིར་ཉོན་མོངས་ལ་ཡ་ཨེ་ནི་ག་ས་བོད་ཀྱི་ལྟ་མིན་གྱི་ཉོན་མོངས། དཔེར་ན་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་དེ་ལྟ་མིན་གྱི་ཉོན་མོངས་རེད། ད་དེ་ནས་འཇིག་ལྟ་མཐར་ལྟ་ལོག་ལྟ་ཟེར་ཚུལ་བྲལ་ཏེ་ཤེས་རབ་ཉོན་མོངས་ཅན་ལྟ་བར་གྱུར་པའི་ཉོན་མོངས། ཉོན་མོངས་སྡེ་ཚན་གཉིས་འདུག་ག་བྱས་ཙང་ད་ལྟ་མིན་གྱི་ཉོན་མོངས་དེ་ཡིན་ཏེ་ཞེ་སྡང་དང་ང་རྒྱལ་དང་ཅིག་འདོད་ཆགས་ལ་སོགས་པ། ལྟ་མིན་གྱི་ང་རྒྱལ་དེ་ཡིན་དེ་གི་རྩ་བ་བསྟན་ས་དེ་ཤེས་རབ་ཉོན་མོངས་ཅན་འཇིག་ལྟ་ལ་ཐུག་བསྡད་མཁན་ཅིག་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་རབ་ཉོན་མོངས་ཅན་གྱི་ལྟ་བར་གྱུར་པའི་ཉོན་མོངས་དེ་ཡིན་དེ་སྤོང་ཡག་དེ་ཁག་རེད། སྤྱིར་གཉེན་པོའི་ཕྱོགས་ལ་ཡང་སུན་འབྱིན་པའི་གཉེན་པོ། ཨ་ནི་སྤོང་བའི་གཉེན་པོ། ཐག་བསྲིང་བའི་གཉེན་པོ། ད་ངས་གཅིག་དྲན་གྱི་མི་འདུག་ང་དེ་འདྲའི་གི་ད་གཉེན་པོའི་རྣམ་གྲངས་མི་འདྲ་ཡོད་རེད། ད་འདི་སུན་འབྱིན་པའི་གཉེན་པོ་ཟེར་ཡ་དེ་དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་རེད། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ་དེ་རེད། ཡིན་ནའི་དེ་འཕྲལ་དུ་ཞེ་སྡང་དང་ཨེ་ནི་འདོད་ཆགས་ཀྱི་ངར་དེ་མར་བཅག་བྱས་སུན་འབྱིན་པ། ལྡོག་ཕྱོགས་ཀྱི་ག་ལ་ལྟ་མིན་གྱི་ཉོན་མོངས་དེ་དང་དེ་བ་ཞིག་ཤུགས་ཆུང་རུ་མར་བཏང་ནས་སུན་འབྱིན་པ་མ་གཏོགས་ཁོ་སྤོང་ཡ་དེ་ཡོང་གི་མེད་པ་རེད། སྤོང་བའི་གཉེན་པོ་ཟེར་དེ་ཡ་དེ་གིས་ད་ཉོན་མོངས་ཀྱི་རྩ་བ་ནས་ཕར་མེད་པ་བཟོ་ཡ་ཅིག་ད་དེ་ཉོན་མོངས་ཀྱི་རྩ་བ་དེ་ཐུག་བསྡད་ཡོད་རེད་པ། ཁོ་ཤེས་རབ་ཉོན་མོངས་ཅན་ཅིག་ལ་ཐུག་བསྡད་ཡོད་པ་ཡིན་དུས་ཙང་ནས་དེ་སྤོང་བྱེད་ཀྱི་གཉེན་པོ་དེ་སྤོང་བའི་གཉེན་པོ་ཟེར་ཡ་དེ་ཁོ་ནས་འགྲོ་རྒྱུ་རེད་ཤག་སུན་འབྱིན་པའི་གཉེན་པོས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ནང་ལ་ཡ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་པ་ལ་སོགས་པ་དེ་ཚོ་བྲལ་ཏེ། རྨོངས་པ་གཏི་མུག་དེ་དང་འཛིན་སྟངས་འགལ་བ་རེད་ཡོད་མ་རེད། ཟེར། ཁོང་དངོས་འགལ་དེ་རེད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ཉེས་པའི་རྩ་བ་ཨེ་ནི་མ་རིག་པ་གི་གཉེན་པོ་བྱེད་ཀྱི་མ་རེད་ཟེར་གསུངས་འདུག་རྩ་བ་དང་གྲུབ་མཐའ་གོང་འོག་གི་མ་རིག་པ་འདོད་སྟངས་ལ་ཁྱད་པར་ཡོད་རེད། མ་རིག་པ་འཇོག་སྟངས་ལ་ཁྱད་པར་ཡོད་རེད། ཡིན་ནའི་སྤྱི་ཡོངས་ཀྱི་ད་འགྲོ་སྟངས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྤོང་བའི་གཉེན་པོ་ཟེར་ཡ་དེ་ད་ཤེས་རབ་ཀྱི་རིགས་ཅིག་ཕལ་ཆེར་གོ་གི་ཡོད་རེད། ཤེས་རབ་ཀྱི་རིགས་ཅིག་ས་དེ་འདྲ་ཡིན་དུས། ད་མ་རིག་པ་དེ་ཁ་སང་ཡི་གེ་རྟགས་དེ་ད་གསུངས་པ་ནང་བཞིན་བྱས་ནས་བདག་ཏུ་འཛིན་པའི་བློ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་བློ་དེ་མེད་པ་བཟོ་ཡ་དེ་བདག་མེད་པར་རྟོགས་པའི་བློ་ཅིག་ཇི་ལྟར་བདག་ཏུ་བཟུང་ཡག་གི་བདག་དེ་མེད་ཐག་ཆོད་པའི་བསམ་པ་ཅིག་གིས་ཞེ་ཐག་པ་ནས་ཐག་གཅོད་པའི་ངེས་པ་ཅིག་ཐོབ་དགོས་ཀྱི་ཡོད་རེད། ཨེ་ནི་འདི་གོམས་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྟོང་ཉིད་ཟེར་ཡག་གི་དགོས་པ་དེ། དེ་འདྲས་ཀྱི་ད་ག་ཚོད་རེད། བདེན་འཛིན་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། དེའི་གཉེན་པོ་ལ་འགྲོ་ཡག་ཅིག་དགོས་ཀྱི་རེད། ད་དེ་ལ་ཡང་འཛིན་པ། འཛིན་པ་ཨ་འཐས་རུ་ཅིག་ཁོ་ཕྱིན་ཅི་ལོག་ཏུ་རྟོགས་པའི་འཛིན་པ་ཨ་འཐས་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་བཤིག་དགོས་ཀྱི་ཡོད་རེད། དེ་བཤིག་ཡག་ལ་ཡང་དམིགས་གཏད་བཤིག་དགོས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་ག་རིགས་པ་60་པའི་ནང་ཡིན། ཕལ་ཆེར་རིགས་པ་60་པའི་ནང་ལ་ཡིན་ན། ཕལ་ཆེར་རིགས་པ་60་པའི་ནང་མིན་འགྲོ། གནས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཆེན་ཅིས་མི་འབྱུང་། དམིགས་གཏད་ལྷག་ནས། ཕ་གི་དམིགས་པའི་གཏད་སོ་ཞིག་ལྷག་ནས་བསྡད་པ་ཡིན་ན། དེ་ལ་དམིགས་པའི་ཆགས་སྡང་ཕྲ་མོ་སྐྱེ་གི་རེད། དེ་ལ་དམིགས་པའི་བདེན་འཛིན་སྐྱེ་གི་རེད། བདེན་འཛིན་དེས་ཆགས་སྡང་ཕྲ་མོ་སྐྱེ་གི་རེད། ད་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་འཇོག་སྟངས་ལ་ཡང་ཁྱད་པར་ཡོད་རེད། ཁ་སང་ཡི་གེ་རྟགས་ལ་སྐད་བྱུང་བ། བདག་མེད་རགས་པ་བཤད་དེ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་བཤད་ཀྱི་འདུག་ག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་སྟོང་པ་དེའི་ལྡོག་ཟླ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཅིག་ཡིན་དགོས་རེད་བ། འཛིན་པ་དེས་དྲངས་པའི་ཆགས་སྡང་གི་རིགས་གཅིག་ད་ཡང་གང་ཟག་གི་བདག་མེད་རགས་པ་དེ་རྟོགས་བསྡད་མཁན་གྱི་མི་གཅིག་གིས། དེ་བསམ་བློ་བཏང་ནས་ངེས་པ་ཐོབ་བསྡད་མཁན་གཅིག་ལ་ཕལ་ཆེར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་དྲངས་པའི་ཆགས་སྡང་དེ་ཕལ་ཆེར་ཉུང་བ་རེད། ཆགས་སྡང་ཕལ་ཆེར་མི་སྐྱེ་བ་རེད། ཉུང་བ་རེད། རེད་དེ་ཡིན་ནའི་དེ་འདྲའི་དེ་ལ། དཔེ་རུ་ཆ་བཞག་ན། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་འཛིན་པ་སྐྱེ་ཡ་ཡོང་འདུག་བ། ཁ་སང་ལབ་ཡག་གི། ད་གཟུང་འཛིན་གཉིས་ཀྱིས་སྟོང་བའི་བདག་མེད་རྟོགས་ཡོད་ན་ཡང་། སེམས་ཙམ་པའི་ལྟ་བ་དེ་རྟོགས་ཡོད་ན་ཡང་། ཤེས་པ་བདེན་གྲུབ་ཏུ་འཛིན་པའི་བློ་སྐྱེ་གི་འདུག་བ། ད་དབུ་མ་པ། ཐ་སྙད་དུ་རང་མཚན་ཡོད་པར་བཞེད་མཁན་གྱི་དབུ་མ་པས། ཨ་ནི། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བའི་དེ་འདྲའི་གི་ད་བདེན་སྟོང་གི་བདག་མེད་རྟོགས་བསྡད་མཁན་གཅིག་གིས་རྟོགས་ནས་དགའ་རབ་གོམས་ཆ་ཡོད་བསྡད་མཁན་གཅིག་ལ། བདེན་འཛིན་རགས་པ་དེས་དྲངས་པའི་ཉོན་མོངས་ད་ཤུགས་ཆུང་འགྲོ་གི་ཡོད་རེད་དེ། ཡིན་ནའི་དེ་འདྲའི་གང་ཟག་དེ་ལ་ཡང་དོན་གྱི་ངོས་ནས་ཡོད་པ་ཅིག་ད་དུང་ཞེན་གྱི་འདུག་བ། དམིགས་གཏད་ལྷག་སོང་བ། ཁོ་དམིགས་གཏད་རྩ་བ་ནས་བཤིག་ཐུབ་མ་སོང་བ། བློ་ལ་སྣང་རྒྱུའི་ཆོས་ཅིག་ཕར་ངོས་ནས་ཡོད་བསྡད་འདུག་བ། ཕར་ངོས་ནས་ཡོད་པ་ཞིག་ཁས་བླངས་པ་རེད་བ། བྱས་ཙང་ཀ་སྣང་རྒྱུའི་ཆོས་ཅིག་ཕར་ངོས་ནས་ཡོད་བསྡད་པ་ཅིག་གིས་ངོས་འཛིན་བྱས་ནས། དེ་ཙམ་ཞིག་ཡོད་པ་དེ་རེད། ཐ་སྙད་པའི་ཡོད་པའི། ཐ་སྙད་དུ་ཡོད་པའི་ད་ག་ཚོད་རེད། དོན་རབ་དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་དེ་ལ་ཐ་སྙད་པའི་རང་མཚན་ཟེར་བ་རེད། ཐ་སྙད་དུ་རང་མཚན་འདོད་པ་ཟེར་དེ་རེད། བྱས་ཙང་འོ་དེ་འདྲའི་དེ། དེ་འདྲའི་གི་ད། དེ་བཤིག་མ་ཐུབ་ན། དམིགས་གཏད་ལྷག་བསྡད་ཀྱི་ཡོད་རེད། གསང་བ་མགོན་པོ་ཀླུ་སྒྲུབ་ཀྱིས་གནས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཆེན་ཅིས་མི་འབྱུང་ཟེར་ཡ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པས་གསུངས་བཞག་ཡག་གི་ལྟ་བ། བདག་མེད་པའི་ལྟ་བ་དེ་རྟོགས་ཡོད་པ་ཡིན་ན་ཡང་། དམིགས་གཏད་ཕྲ་མོ་ཞིག་ལྷག་བསྡད་པ་དེས་རྐྱེན་པས། འཛིན་པ་ཕྲ་མོ་སླེབས་ཡག་དང་ ཆགས་དེས་རྐྱེན་པས་ཆགས་སྡང་ཕྲ་མོ་ཡོང་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་དགོས་པ་དེ་དམིགས་གཏད་ཤེས་ཐུབ་ཅིག་དགོས་རེད། ད་དེ་ལ་ང་རང་ཚོ་མང་པོ་ཞིག་བློ་ལ་ཡ། ཨོ་དེ་ནི་དོན་གྱི་ངོས་ནས་གྲུབ་འདུག་ག་ཕ་གི་རེད་པ་ཟེར་ད་ང་ཚོ་བཤད་བསྡད་ཀྱི་རེད། དེ་བ་ཡ། དཔེར་ན་མེ་ཏོག་ཟེར་ལབ་ན། མིང་ཙམ་རྩ་བ་ནས་མ་རེད། ཕ་གིར་མེ་ཏོག་འདུག་ག་ཟེར་ནས་ང་ཚོ་ད་བཤད་བསྡད་ཀྱི་རེད་བ། ད་མཐོང་བ་མངོན་གྱུར་སོགས་རེད། ང་ཚོ་ཞིག་སྣང་བསྡད་ཡ་ད་འདི། མཐར་གཏུགས་ན་ད་འདི་སྒྲུབ་བྱེད་ལ་བཀོད་ནས་རང་མཚན་ཡོད་པ་དེ་ད་འདི་བཤད་བསྡད་ཀྱི་རེད་བ། ང་རང་ཚོ་སྣང་ཚུལ་འདི་སྣང་གི་འདུག་བ། དོན་གྱི་ངོས་ནས་ཡོད་པ་དེ་སྣང་གི་འདུག་བ། ད་སྣང་ཚུལ་ལྟར་དུ་གྲུབ་ཡོད་རེད་ཟེར་ནས་ང་ཚོ་བསམ་བློ་གཏོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བདེན་པ་གཉིས་ཟེར་ཡ་དེ་བཤད་དགོས་རེད། སྣང་ཚུལ་དང་གནས་ཚུལ་ཨ་ནི་མི་མཐུན་པ་རྟག་པར་ཡོང་གི་རེད། དཔེར་ན་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ཆ་བཞག་ནས། སོ་སོ་ཅིག་ད་འདི་རེད་བསམ་དྲན་བསྡད་པ་ཅིག་ཡང་ན་མིས་ཅིག་ད་འདི་རེད་ཟེར་ནས་ཅིག་ལབ་དུས་ཙང་ནས་ཨོ་ཡིན་པར་བསམ་དྲན། འདི་སྣང་ཚུལ་དེ་རེད་པ་ད། གནས་ཚུལ་ཁོ་དེ་མིན་པ་ཆགས་བྱས་ཨ་ནི་མགོ་སྐོར་ཐེབས་ཡག་འདུག་ག་སོ་སོ་སོ་ཧ་ལོག་ཡག་འདུག་ག་དེ་ཡག་པོ་ཞེ་པོ་ཅིག་རེད་བསམ་དྲན་བྱུང་ངས་ནི་དེ་ཡག་པོ་མི་འདུག་ག་ཟེར་སོ་རོ། རེད་པ་ཡ། ས་ཁོ་ཚོ་སྣང་ཚུལ་འདི་ཡིན་མདོག་ཁ་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད། རེད་དེ་ཡིན་ནའི། དཔེར་ཆ་བཞག་ན་ཅིས་ཅིག་ཕྱི་ལོགས་ཤུགས་རུ་འདྲ་བྱས་སྙིང་རྗེ་པོ་ཞེ་པོ་ཅིག་ཅིས་ཅིག་ད་ཨ་ནི་ད་འདི་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བསམ་ནས་ཅིག་ཉོས། ཉོས་ནས་སོ་སོ་ཕར་ཤག་སླེབས་བྱས་སྔོག་དུས་ཙ་ནས་དྲི་མ་ཚ་པོ་ཞེ་པོ་ཅིག་ཆགས་རོགས་ཡག་འདུག་ཨ་ཡ། ད་ཁོ་སྣང་ཚུལ་དེ་དུས་མི་མཐུན་པ་རེད། སྣང་ཚུལ་དེ་ཡིན་མདོག་ཁ་པོ་ཞེ་པོ་ཅིག་མཐོང་། ད་དེ་ད་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བསམ་ནས་ཅིག་ཉོས་ཚར་དུས་ཙ་ནས་གཞུག་གུ་ངོ་ཐོག་དེ་ཕར་ག་སོ་རེད། གྲོགས་མྱངས་པའི་ཁ་ཐུག་ལ་ཡ་དཔེ་དྲི་མ་ཞེ་དྲག་ཁ་སྐད་ཅིག་ཆགས་བྱས་ཁོ་སྣང་ཚུལ་གནས་ཚུལ་མི་མཐུན་པ་ཆགས་འདུག་ག་ད་དེ་ག་ས་ག་ལ་ཡོང་བསྡད་ཀྱི་རེད་བ། སྣང་ཚུལ་གནས་ཚུལ་མི་མཐུན་པ་དེ་འདྲ་ཡིན་དུས་ཙ་ནས་ལྟ་བ་དེ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། གང་དག་བདེན་པ་དེ་ཉིད་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་ཤེས། ཟེར་ན་དེ་འདྲ་ཡིན་དུས། དེ་འདྲ་ཡིན། དཔེར་ན་ང་ཚོ་ཤིང་ཏོག་རྟག་པར་དེ་ཡོང་གི་ཡོད། ཤིང་ཏོག་ཕ་གིར་བསྒྲིགས་བཞག་ཙ་ནས་ཤིང་ཏོག་ཞིམ་མདོག་ཁ་པོ་ཞེ་པོ་ཅིག་ད་ལྟ་དེ་གཅིག་ཟས་པ་ད་ག་སྐྱོ་རུང་ཞེ་པོ་ཅིག་བྱས་པའི་སོ་རྩིབ་བསྡད་ཅིག་ཡོང་བསྡད་ཀྱི་འདུག་བ། སྣང་ཚུལ་ལ་དཔེ་ཞེ་དྲག་ཡིན་མདོག་ཁ་པོ་ཅིག་ཕ་གི་གནས་ཚུལ་ལ་ཡ་ད་དཔེ་སོ་རྩིབ་ཡག་གི་དཔེ་སྐྱོ་མོ་སྐྱོ་མོ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ལ་ཕ་གིར་འདུག་ག་ཟེར་ནས་ང་ཚོ་བློ་ལ་ཡ་སྣང་བསྡད་ཡག་ཅིག་དེ་བདེན་པ་བདེན་ཚད་ལ་བརྩི་བསྡད་ཡག་དེ་ལ་ཆ་བཞག་ཡོད་མ་རེད། སྣང་ཚུལ་གནས་ཚུལ་མི་མཐུན་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་ཟེར་གསུངས་པ་རེད། ད་འོ་ན་བདེན་པ་གཉིས་ཟེར་དེ་ག་རེ་ཟེར་ལབ་ན། ད་འོ་ན་དེ་གཉིས་ངོ་བོ་གཅིག་ཟེར་དེ། མ་བརྟགས་མ་དཔྱད་པའི་ངང་ནས་དོན་གྱི་ངོ་བོ་ཞོག་ཡ་གཅིག་ད་དོན་གྱི་ངོ་བོ་དེ་གི་ཡིན་ལུགས་ག་འདྲ་ཞིག་རེད། དཔྱད་ན། ཡང་རྙེད་ཡག་ཅིག་གི་ངོ་བོ་གཅིག་འོ་དེ་ཐ་སྙད་དཔྱོད་བྱེད་ཀྱི་རྙེད་ཡག་གི་ངོ་བོ་གཅིག་ད་དེ་གི་ཡིན་ལུགས་ག་འདྲ་འདུག་དེའི་གནས་ལུགས་སམ་དེའི་དོན་དམ་གྱི་འགྲོ་སྟངས་དེ་ག་འདྲ་ཡོད་མེད་རྩད་གཅོད་བྱས་ནས་ཨ་ནི་རྙེད་བསྡད་ཡག་ཅིག་གཉིས་བཤད་པ་རེད། ད་སྔ་མ་ལ་ཀུན་རྫོབ་བདེན་པ་ཟེར་ལབ་པ་རེད། ཕྱི་མ་ལ་དོན་དམ་བདེན་པ་ཟེར་ལབ་པ་རེད། བྱས་ཙང་ཀ་ད་བདེན་པ་གཉིས་ཟེར་ནས་ད་ཆོས་ཚང་མ་ལོག་སྒང་ལ་རང་རང་གི་ངོ་བོ་གཉིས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 ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འོ་ན་དབུ་མ་འཇུག་པའི་ནང་ལ་ཡ། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་གཉིས་ནི་འཛིན་པར་འགྱུར། བྱས་ནས་དངོས་པོ་མཐའ་དག་ལ་ཡ་ད་དངོས་པོ་སོགས་རེད་པ། ད་ཅིག་པའི་ཆོས་མཐའ་དག་ལ་ཁོ་ངོ་བོ་གཉིས་གཉིས་ཡོད་རེད། ཐ་སྙད་པའི་ངོ་བོ་གཅིག་ཀུན་རྫོབ་པའི་ངོ་བོ་གཅིག་ད་ཀུན་རྫོབ་བམ་ཐ་སྙད་པའི་ངོ་བོ་གཅིག་དེ་དོན་དམ་གྱི་ཁོ་རའི་ངོ་བོ་གཅིག་དེ་བཤད་ཡོད་ད། ད་quantum physics ཐོག་ནས་ད་རིགས་འགའ་ཤས་འདི་འདུག་ག་ད་ཕར་བཙལ་ཡོང་དུས་ཙང་ནས་ག་གེ་རྙེད་ཡ་མེད་བསྡད་པ་ཅིག་མཛུབ་བཙུགས་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི་ཆོས་དེའི་ངོ་བོ་འཇོག་མ་ཤེས་པའི་བཟོ་འདྲ་ཅིག་ད་འདི་སངས་རྒྱས་པའི་ད་ཁ་སང་ད་Indian ནང་དུ་physicist ཞིག་ཡོད་རེད་ཟེར་གྱི་ཟེར་རེད། ད་སྐད་ཆ་ནང་བཞིན་རེད། བྱས་ནས་ད་སངས་རྒྱས་པས་རྩད་གཅོད་དེ་བྱས་པ་རེད་ད། ཧོ་ཧོ་ཧ་བཙལ་ནས། ད་ཨིན་སི་ཊུ་མེན་ཊི་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་རྩད་གཅོད་དེ་བྱས་པ་རེད་ད། རྩད་གཅོད་དེ་བྱས་ནས་ད་དེ་ངོ་བོ་དཔེ་ད་གཏན་མེད་བཟོ་འདྲ་ཅིག་འགྲོ་ཡ་དེ་ལ་ད་ལན་ག་རེ་བརྒྱབ་པ་རེད་ལབ་ན། མ་བརྟགས་མ་དཔྱད་པའི་ངོ་བོ་ཅིག་བཞག་ཡོང་གི་ཡོད་རེད། ས་ཡག་པོ་འདུག་བ། བརྟགས་ཤིང་དཔྱད་པའི་ངོ་བོ་གཅིག་མ་བརྟགས་མ་དཔྱད་པའི་ངོ་བོ་གཅིག་གཉིས་བཞག་བྱས། ས་ད་དེ་ཡང་འདི་གཤམ་དེ། མ་བརྟགས་མ་དཔྱད་པའི་ངོ་བོ་གཅིག་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། དེའི་གཤམ་དེ་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་བསྟན་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། ད་སྐབས་འདིར་དབུ་མ་པས་ཀླུ་སྒྲུབ་ཀྱིས་བཞེད་པའི་ད་བཅོམ་ལྡན་འདས་རང་གིས་གང་ཞིག་རྐྱེན་ལས་སྐྱེས་པ་འདི་མ་སྐྱེས་ཁ་སང་དང་པོ་ནས་ངས་ལབ་སྐད་བྱུང་བ། འོ་ད། བཅོམ་ལྡན་འདས་ཉིད་ཀྱིས་རྐྱེན་ལས་སྐྱེས་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་མ་སྐྱེས་པའི་རང་བཞིན་རེད་ཟེར་ནས། མ་སྐྱེས་པ་ཡིན་པའི་སྒྲུབ་བྱེད་དེ་རྐྱེན་ལས་སྐྱེས་པ་རེད། རྐྱེན་ལ་ལྟོས་པ་རེད། རྐྱེན་ལ་རག་ལས་པ་རེད་ཟེར་ནས་ཡོད་པ་ཅིག་སྒྲུབ་བྱེད་དགོས་ཀྱི་འདུག་བ། བྱས་ཙང་། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེ་བཀྲལ་ཡོང་དུས་ཙང་ནས། རང་བཞིན་མེད་པའི་སྒྲུབ་བྱེད་འདི་ཁོ་ཐ་སྙད་དུ་ཁོ་བརྟེན་ནས་བསྡད་འདུག་བ། ཁོ་བརྟེན་ནས་བསྡད་ཡོད་པ་ཡིན་དུས་ཙང་ནས་ཁོ་བརྟེན་པ་མེད་པའི་རང་དབང་ཅིག་ཁོ་མེད་པ་རེད། འོ་ད་འདི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོའི་ཡིན་ལུགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་དོན་དམ་པའི་ངོ་བོ་ཅིག་ཡོད་པའི་སྒྲུབ་བྱེད་དེ་ཁོའི་ཐ་སྙད་པའི་ཀུན་རྫོབ་ཀྱི་གནས་སྟངས་ཁོ་ལྟོས་ནས་འདུག་འདུག་བ་བསྡད་འདུག་བ་ཟེར་ནས་དེ་གཉིས་ཤིག་མི་འདུག་ཡོད་རེད། ས་ཆ་ད་ཁྱོན་ནས་རེད་མི་འདུག་བ། གླིང་བུ་ཤ་རེ་ཤ་རེ་བ་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་ཡོད་པའི་མཚམས་དེ་ག་འདྲ་བཞག་པ་རེད་ཟེར་ལབ་ན། ད་ཡོད་པའི་མཚམས་དེ་མ་བརྟགས་མ་དཔྱད་པའི་ངང་ནས་བཞག་རྒྱུ་རེད་མ་གཏོགས་བརྟགས་ཤིང་དཔྱད་ན་མེ་ཏོག་འདི་ག་གི་རེད། འདི་རྫས་འདི་ག་གི་རེད་ཟེར་ལབ་ཚར་ན། ལབ་ཚར་ཕྱིན་ཆད་ནས་ཁོ་དོན་དམ་དཔྱོད་བྱེད་སོང་བ་རེད། མེ་ཏོག་རྙེད་ཡ་ཡོད་མ་རེད། ད་མ་བརྟགས་མ་དཔྱད་པའི་ངང་ནས་མེ་ཏོག་དེ་བཞག་རྒྱུ་རེད། དུད་འགྲོ་ཚུན་ཆད་ཀྱིས་ཤེས་ཀྱི་འདུག་བ། མེ་ཏོག་ཤེས་ཀྱི་རེད་བ། བོང་བུ་ཚུན་ཆད་ཀྱིས་གྲ་མ་ཤེས་ཀྱི་འདུག་བ། མེ་ཏོག་ག་པར་ཡོད་མེད་པའི་ཐག་རིང་པོ་ནས་ཤེས་ཀྱི་འདུག་བ། ཁོ་ཚོས་མ་བརྟགས་མ་དཔྱད་པའི་ངང་ནས་མེ་ཏོག་དེ་བྱ་བ་བྱེད་དགོས། མེ་ཏོག་དེ་ལོངས་སྤྱོད་དགོས་རེད་བ། འགྲིག་སོང་བ། ང་རང་ཚོས་ད་ག་ནང་བཞིན་བྱས་ནས་མ་བརྟགས་མ་དཔྱད་པའི་ངང་ནས་དེ་ཚང་མ་ལ་བཞག་གི་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ད་གིན་ཞུ་ཡག་གི། ཨོ། ངོ་བོ་ཉིད་ཀྱིས་གྲུབ་བསྡད་ཡོད་རེད། ཕར་ངོས་ནས་གྲུབ་བསྡད་ཡོད་རེད། འདི་དང་འདི་འདུག་ག་ཟེར་ནས་ད་ལབ་བསྡད་ཡག་དེ། ངའི་མིག་གིས་མཐོང་གི་འདུག་ངས་མངོན་སུམ་དུ་མཐོང་གི་འདུག་མངོན་སུམ་ཟེར་བ་རེད། ད་གང་ལྟར་ངས་མངོན་གྱུར་རེད་ཡོང་གི་མཐོང་གི་འདུག་ངའི་ལག་པ་འཆང་ན་རེག་ཡག་འདུག་དེ་ཨེ་ནི་རྦད་དེ་མི་ཡིས་ད་ག་རང་མཐོང་གི་འདུག་ཟེར་ནས་ད་འདུག་སྒྲུབ་བྱེད་བཀོད་ཡོང་གི་རེད་བ། བཀོད་ཡོང་དུས་ཙང་ནས་བཅོམ་ལྡན་འདས་ཀྱིས་མིག་དང་རྣ་བ་སྣང་ཡང་ཚད་མ་མིན་ཟེར་ནས་ཞེས་སོགས་གསུངས་ནས། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཞེས་གསུངས་འདུག་བ། ང་ཚོ་མིག་གིས་མཐོང་བ་དེ་ཙམ་ཞིག་ཁོ་བདེན་པའི་གནས་ཚུལ་མ་རེད། དེ་ཡིན་པ་ཡིན་ན། ཨ་ནི། ག་ཚོད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དོན་དམ་ཡིན་ལུགས་གཏན་ལ་ཕབ་པ་གང་མི་འདུག་བ། ང་ཚོ་དུད་འགྲོ་ཚུན་ཆད་ཀྱི་ལོག་གི་མཐོང་བསྡད་ཀྱི་རེད་བ། ཁོའི་ཡིན་ལུགས་དེ་ཙམ་ཞིག་མ་རེད། དེ་གསུང་གི་ཡོད་རེད། ད་དེ་ཙམ་དུ་མ་ད་ངས་འདི་ཞིག་མིན་འགྲོ། ས་དེ་འདྲ་ཡིན་དུས་ད་དེ་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་བསྟན་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། ད་དེའི་གཞུག་གུ་དེ། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་བཟུང་ཉེས་དང་། རིག་སྔགས་ཉེས་པར་བསྒྲུབས་པ་བཞིན། ད་སྟོང་ཉིད་ལྟ་བ་ཟེར་དེ། ག་སོགས་རེད། ཉེན་ཁ་ཡོད་པ་ཞིག་རེད། ཁོ་ཡག་པོ་ཅིག་གི་བསམ་བློ་འཁོར་མ་ཐུབ་ན། མཐའ་གཉིས་སེལ་བའི་གོ་བ་ཡག་པོ་ཞིག་ལེན་མ་ཐུབ་ན་ཆད་ལྟར་འགྲོ་ཡག་གི་ཉེན་ཁ་ཡོད་རེད། དཔེར་ན་ང་རང་ཚོ་བོད་པའི་ད་ཁ་རྒྱུན་ནས་དེ་འདྲ་ཡོང་གི་འདུག་ག་སྤྱིར་བཏང་ཡང་ཤོད་སྲོལ་ད་མི་ཤེས་པའི་མིས་དཔེ་ཆ་མི་ཤེས་པའི་མིས་སྐད་བཤད་དགོས་རེད་བ། སྙིང་པོ་ཡོད་མ་རེད། སྙིང་པོ་ཡོད། སྟོང་པ་རེད། སྟོང་པ་རེད། སྟོང་པ་རེད་ཟེར་འདྲ་བཤད་ཀྱི་འདུག་ག་སྟོང་པ་ཉིད་རེད་ཟེར་འདྲ་བཤད་ཀྱི་འདུག་ག་ད་དེ་གོ་ལོག་རེད་སྐད་ཆ་དེ། ས་བ་དེ་འདྲ་ཡིན་དུས་ཙང་ནས། ད་གྲུབ་མཐའ་སྨྲ་བ་ཚོ་ནང་ལ་ཡིན་ནའི། ད་རབ་བྱེད་འདི་ག་ད་མགོ་ནས་མར་ད་རྩོད་པ་བཀོད་པའི་ནང་བཞིན་རེད། དབུ་མ་པ་ཆད་ལྟ་བ་རེད། མེད་ལྟ་བ་རེད་ཟེར་ནས་ད་རྩོད་པ་བཀོད་ཡོང་ཡ་དེ། གང་ལྟར་ཁོ། ཕྲ་མོ་ཆགས་ཡོང་གི་འདུག་ག་བསམ་བློ་ཞིབ་པོ་ཞིག་བཏང་ན་མ་གཏོགས་མ་ཡོང་ངེས་ཅིག་ས་དེ་འདྲ་ཡིན་དུས་ཙང་ནས། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། རིགས་ཁ་ཤས་ཀྱིས་སྟོང་པ་ཉིད་ཟེར་དེ་ཆད་ལྟ་བ། ད་དབུ་མ་པའི་ཐུན་མོང་མ་ཡིན་པའི་ད་ལྟ་བ་གསུངས་བསྡད་ཡ་དེ། ཐ་སྙད་དུ་རང་གི་མཚན་ཉིད་མ་གྲུབ་ཟེར་ནས་གསུངས་བསྡད་ཡ་དེ་ཆད་ལྟ་བ་རེད་ཟེར་ནས་ཕར་གཡུག་མཁན་ཅིག་རིགས་གཅིག་དེ་ད་གང་ཡང་ཡོད་མ་རེད། ཨ་ནི་སྙིང་པོ་ཡོད་མ་རེད་ཟེར་བཟོ་འདྲ་ཆགས་བྱས། ད་འདི་གི་ ཨེ་ནི་ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར་འདི་རེད། དེ་ཕྱིར་གཞན་པས་ཆོས་འདིའི་གཏིང་རྟོགས་དཀའ་བར་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་ཆོས་ལྡན་ལས། རབ་ཏུ་ལྷག་པ་ཉིད་དུ་འགྱུར། བྱས་ནས་དེ་སྟོང་པ་ཉིད་ཀྱི་དོན་དག་དེ་ཁོ་ད་ཕྱིན་ཅི་མ་ལོག་པའི་ད་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཕ་གི་རྟོགས་ཡ་ཟེར་མཁན་དེ་ལས་སླ་པོ་ཅིག་ཡོད་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔེ་ག་ཚོད་རྣམ་དཔྱོད་ཡོད་བསྡད་པ། དེ་ཙམ་དུ་མ་ཟད་པའི་ཨེ་ནི་ད་མ་རིག་པའི་གཉེན་པོ་བྱེད་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་བསོད་ནམས་ཀྱི་ཚོགས་ཀྱི་ཕ་གི་ད་རྒྱབ་སྐྱོར་ཡོད་བསྡད་པ། ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཤེས་རབ་གཅིག་པོ་གིས་མི་ཡོང་ཅིག་ཁོ་ལ་བསོད་ནམས་ཀྱི་བསགས་རྒྱབ་ཡོད་བསྡད་པ་ཅིག་དགོས་འདུག་བ། ཚེ་ད་ང་རང་ཚོ་དེ་སྔའི་ཅིག་ད་ག་ཚོད་མངོན་གྱུར་སྐྱེས་བུ་དམ་པ་མང་པོ་ཅིག་ཨ་ནི་བསགས་སྦྱང་གནང་། དེའི་རིགས་པའི་བསགས་སྦྱང་གི་པའི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྟོང་པ་ཉིད་ལྟ་བ་མངོན་དུ་གྱུར་བསྡད་པ་ལོ་རྒྱུས་མང་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་བློ་གཞན་པས་དེ་རྟོགས་ཁག་པོ་རྟོགས་ལས་སླ་པོ་མེད་དེ་ངས་རྟོགས་ཁག་པོ་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཐབས་མཁས་ཐུགས་རྗེས་ཨེ་ནི་ལྟ་བ་མི་འདྲ་བ་མི་འདྲ་མི་འདྲ་བ་གསུངས་བྱས། ཨ་དེ་འདྲ་ཡིན་པ་རེད། དཔེར་ན། མདོ་འགའ་ཤས་ཀྱི་ནང་ལ་ཡ། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་དུས་ཙང་ནས། ཕུང་པོའི་ཁུར་ཁུར་མཁན་གྱི་གང་ཟག་ཅིག་ལོགས་སུ་ཡོད་པ་འདྲ་པོ་གསུངས་འདུག་ག་ཧ་ལམ་མུ་སྟེགས་པས་ཕུང་པོ་ལས་དོན་གཞན་པའི་བདག་འདོད་པ་ནང་བཞིན་ཅིག་གི་བདག་དེ་འདྲ་ཞིག་ཡོད་ལ་ཁྱད་པར་ཞིག་གསུངས་འདུག་ག་ད་ཡང་མདོ་འགའ་ཞིག་ནང་ལ་ཡ་ཨེ་ནི་གང་ཟག་མེད་ལས་ཡོད་གསུང་ཡ་འདྲ་པོ། གང་ཟག་མེད་ཕུང་པོ་ཡོད་གསུང་ཡ་བཟོ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཡང་གཞུང་འགའ་ཞིག་ནང་ལོགས་ལ་ཡ་ཕྱི་རོལ་དོན་དུ་མ་གྲུབ་པ་རེད། ཤེས་པ་བདེན་པར་གྲུབ་པ་རེད་ཟེར་གཅིག་གསུང་གི་འདུག་ཙང་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་མིང་ཙམ་བཏགས་ཙམ་ཟེར་ནས་དང་པོ་ནས་དེ་ནང་པ་ཡོད་ཚད་ལ་དེ་གསུང་གི་ཡོད་མ་རེད། ག་རེ་ཟེར་ལབ་ན། ག་ས། དེ་ཕྱིར་གཞན་པས་ཆོས་འདིའི་གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་ཆོས་ལྡན་ལས། རབ་ཏུ་ལྷག་པ་ཉིད་རབ་ཏུ་ལྷག་པར་གྱུར་པ་ཡིན་ཟེར་ནས་ཨེ་ནོ་གདུལ་བྱའི་ཁམས་དང་མོས་པ་དང་འཚམས་པའི་ཨེ་ནི་ལྟ་བ་རགས་རིམ་ནས་བསྟན་པ་རེད་ཟེར་ནས་གསུངས་ཡིན་པ་རེད། བྱང་ཆུབ་སེམས་འགྲེལ། ཤོག་གུ་51། ཤོག་གུ་51། ཤོ་ལོ་ཀ་63། མདོར་ན་སྟོང་པའི་ཆོས་རྣམས་ལ། ཆོས་རྣམས་སྟོང་པ་སྐྱེ་བར་འགྱུར། བྱེད་པོ་ལས་འབྲས་ལོངས་སྤྱོད་པ། ཀུན་རྫོབ་ཏུ་ནི་རྒྱལ་བས་བསྟན། ད་བདེན་པ་གཉིས་ཟེར་བཤད་སོང་ཨ། ད་བདེན་པ་གཉིས་ཟེར་བཤད་བསྡད་ཡག་གི་ཁོ་གཉིས་པོ་དེ་འདུག་བསམ་བཏང་པ་ཡིན་ན། ཐ་སྙད་དུ་མ་བརྟགས་མ་དཔྱད་པའི་ད་བློ་ལ་ཡར་སྣང་བསྡད་ཡག་དེ་གིས་ཁོ་གཅིག་གཅིག་ལ་ལྟོས་བྱས་ཡོང་བསྡད་ཡག་ཅིག་ད་ལྟོས་ནས་ཡོད་བསྡད་པ་དེ་གིས་རེད། ད་ལྟོས་ནས་ཡོད་བསྡད་པ་ད་རྒྱུ་རྐྱེན་ལ་ལྟོས་ནས་ཡོད་བསྡད་པ་གཅིག་ད་རྒྱུ་རྐྱེན་ལ་ལྟོས་ཡག་ཟེར་མཁན་འདི། ཁོ་ལྟོས་པ་མེད་པའི་རང་དབང་བ་ཅིག་མེད་པ་ཡིན་ཙང་ཁོ་རྒྱུ་རྐྱེན་ལྟོས་ཀྱི་ཡོད་རེད། འབྲས་བུ་འབྲས་བུར་མ་གཞི་ཁ་སང་ལབ་ཚར་ད་དེ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཁོ་རང་དབང་གིས་གྲུབ་པ་ཅིག་མེད་པ་ཡིན་ཙང་གཞན་ལ་ཡང་ལྟོས་བསྡད་མཁན་ཅིག་ཁོ་གཞན་རྒྱུ་རྐྱེན་ལྟོས་བསྡད་པ་ཅིག་ལས་སོང་ང་། ཁོ་རང་དབང་མེད་པ་དེ་དང་ཁོ་རྒྱུ་རྐྱེན་ལྟོས་པ་གཉིས་པོ་དེ་ད་མཐུན་པོ་འདུག་ག་རང་དབང་ཡོད་ན་ཁོ་རྒྱུ་རྐྱེན་ལྟོས་མ་རེད། འདུག་ག་ད་ཁོ་རྒྱུ་རྐྱེན་ལ་ལྟོས་པ་ཟེར་ཡ་དེ་ཁོ་རང་དབང་མེད་པ་དེ་གིས་རྒྱུ་རྐྱེན་ལྟོས་པ་དེ་འཐད་པ་རེད་བ། རང་དབང་མེད་པ་ཟེར་ཡ་དེ་ཆོས་གང་དང་གང་ཡིན་ནའི་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། བདེན་པར་གྲུབ་པ་རེད་བ། ཁོ་རང་གིས་གྲུབ་པ་རེད་བ། ཁོ་རང་གི་ངོས་ནས་གྲུབ་པ་རེད་བ། ཁོ་རང་ངོས་ནས་གྲུབ་ན་གཞན་ལ་ལྟོས་དགོས་མི་འདུག་བ། དཔེར་ན་ཁ་སང་ཡང་ད་ཆ་ལ་ལྟོས་ནས་ཆ་ཅན་ཞེས་ཟེར་དུས་བྲལ་ཏེ་ཁོ། ཆ་ཅན་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཆ་ལ་ལྟོས་དགོས་མ་རེད་བ། ཁོ་ཆ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཆ་ཅན་གང་གི་ཆ་ཡིན་པ་དེ་ཁོ་བཤད་ཐུབ་མ་རེད། ཁོ་ཆ་བཞག་ཐུབ་མ་རེད། ཆ་ཁོ་རང་ལ་ཆ་བཞག་ཡོད་རེད་ད། ཁོ་ཆ་ཅན་རེད་པ་ད། ཁོ་ཆ་ལ་བཞག་ཡ་དེ་ཁོ་ཆ་ཅན་གཅིག་ལ་ལྟོས་ནས་ཁོ་ཆ་ལ་བཞག་གི་འདུག་བ། ད་ཁ་སང་ལ་དེ་བྱུང་བ་ཁ་སང་ལབ་ཚར་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ ཁོ་བདེ་སྐྱིད་དེ་ཡོང་ཆོག་ཡག་དེ་ཁོ་ཆོས་གང་དང་གང་ཡིན་ནའི་ཁོ་རང་གི་ངོ་བོ་དེ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་མེད་པ་ཅིག་ད་འདི་ཆགས་ཡོད་རེད། ས་དེ་འདྲ་ཡིན་དུས། ཁོ་ག་སོག་རེད། བོད་སྐད་ཐ་སྙད་ཀྱི་བོད་སྐད་བྱ་བྱེད་རུ་བྱེད་དེ་ཡང་བདེ་སྐྱིད་དེ་ཡོང་ཆོག་ཡག་དེ་ཁོའི་མཐར་ཐུག་གི་ཡིན་ལུགས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་དེ་ཡོང་བསྡད་འདུག་ས་དེ་འདྲ་ཡིན་དུས། སྟོང་པའི་ཆོས་རྣམས་ལ་ཆོས་རྣམས་སྟོང་པ་སྐྱེ་བར་འགྱུར། སྟོང་པ་ཉིད་ཀྱི་རང་བཞིན་གྱི་རྒྱུ་ལས་སྟོང་པ་ཉིད་ཀྱི་རང་བཞིན་གྱི་འབྲས་བུ་ཡོང་གི་ཡོད་རེད། གང་ལྟར་རང་དབང་གིས་གྲུབ་པས་སྟོང་པའི་རྒྱུ་ལས་རང་དབང་གིས་གྲུབ་པས་སྟོང་པའི་འབྲས་བུ་ཡོང་གི་ཡོད་རེད། ད་འདི་ཤོད་པས། དེ་བཞིན་དུ་བྱེད་པ་པོ་དང་ལས་འབྲས་དང་། ཨ་ནི་ཅིག་ལོངས་སྤྱོད་པ་དེ་ཐམས་ཅད་ལོ། མ་བརྟགས་མ་དཔྱད་པའི་ངང་ནས་ཡོད་བསྡད་པ་རེད། ཡོད་པ་གསུངས་པ་མ་ཟད་པའི་རང་བཞིན་མེད་པར་སྒྲུབ་བྱེད་མཐར་ཐུག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀུན་རྫོབ་ཏུ་ནི་རྒྱལ་བས་བསྟན། ད་རྣམ་དབྱེ་གཉིས་ཕྱེ་དགོས་འདུག་བ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་རྣམ་དབྱེ་གཉིས་པོ་དེ་གསལ་པོ་ཞིག་ཕྱེ་སོང་བ། ད་དེའི་གཞུག་གུ་དེ་ཇི་ལྟར་རྔ་ཡི་སྒྲ་དང་ནི། དེ་བཞིན་མྱུ་གུ་ཚོགས་པས་སྐྱེས། རྔ་སྒྲ་དང་མྱུ་གུ་ལ་སོགས་པ་དེ་ཚོའི་གྲས་རྒྱུ་རྐྱེན་ཚོགས་པས་སྐྱེས་པ་རེད། རང་དབང་གིས་གྲུབ་ཡོད་མ་རེད། ད་ཡི་གེ་རྟགས་ལ་ཡང་རྟེན་འབྲེལ་ཡན་ལག་12་གསུངས་ནས་ནང་གི་རྟེན་འབྲེལ་དེ་གསུངས། ད་འདི་རྔ་སྒྲ་དང་ཅིག་མྱུ་གུ་ལ་སོགས་པ་དེ་ཚོའི་གྲས་དེ་ཁོ་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཡོང་བ་རེད་ཟེར་དེ་གི་ཕྱི་ཡི་རྟེན་ཅིང་འབྲེལ་བར་འབྱུང་བ་འདི་གསུངས། ད་དབུ་མ་པ་ཆད་ལྟ་བ་མ་རེད་ཟེར་དེ། དབུ་མ་པས་ཅིག་ཕྱི་ནང་གི་ཆོས་འདི་ཐམས་ཅད་ལ་བདེ་བླག་ཏུ་ཁས་བླང་གི་རེད། ཁས་བླངས་ཙམ་དུ་མ་ཟད་པའི་ཕྱི་ནང་གི་ཆོས་འདི་གི་དེ། ཕྱི་ནང་གི་དངོས་པོ་དེ་གི་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་དུས་ཙང་ནས་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་ཉིད་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་སྟོང་པ་གྲུབ་ཡོང་གི་ཡོད་རེད། ཆད་ལྟ་བ་རྩ་བ་ཉིད་ནས་མ་རེད་ཟེར་འདི་གསུངས་པ་རེད། ཆོས་རྣམས་རྒྱུ་ལས་སྐྱེས་པ་ནི། ནམ་ཡང་འགལ་བར་མི་འགྱུར་ཏེ། རྒྱུ་ནི་རྒྱུ་ཉིད་ཀྱིས་སྟོང་པས། དེ་ནི་སྐྱེ་བ་མེད་པར་རྟོགས། ད་རྩ་བ་ཤེས་རབ་རང་ནང་ལོགས་ལ་རྩ་བ་ཤེས་རབ་རབ་བྱེད་དང་པོ་ཁོ་ར། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས་སྐྱེ་བ་བཀག་ཡོང་གི་འདུག་ང་རང་ཚོ་རང་བཞིན་གྲུབ་པའི་སྒྲུབ་བྱེད། རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ལ་ཡ། སྒྲུབ་བྱེད་གཙོ་བོ་གཅིག་ཨོ། རྒྱུས་རྒྱུ་འབྲས་ཀྱི་བྱ་བ་བྱེད་ཀྱི་འདུག་བ། རྒྱུས་སྐྱེ་གི་འདུག་བ། དཔེར་ན་ད་རེས་ས་བོན་མྱུ་གུ་ས་བོན་དཔེར་ན་མྱུ་གུའི་ས་བོན་ཞིག་བཏབ་པ་ཡིན་ན། འབྲུ་ཞིག་བཏབ་བྱས། ཨ་ནི་ང་རང་ཚོ་བསམ་བློའི་ནང་ལ་སྨོན་ལམ་བརྒྱབ་བྱས། ད་སང་ཉིན་འབྲས་སྐྱེ་བར་ཤོག་འབྲས་སྐྱེ་བར་ཤོག་ཟེར་སྨོན་ལམ་ག་ཚོད་བརྒྱབ་ནའི་ཡོང་གི་མི་འདུག་བ། ཁོ། རྟོག་པས་གང་སོ་སོ་རེད་མི་འདུག་ག་འབྲུ་ཡི་ས་བོན་བཏབ་ན་འབྲུ་སྐྱེ་གི་རེད། འབྲས་ཀྱི་ས་བོན་བཏབ་ན་འབྲས་སྐྱེ་གི་རེད། ཁོ་རང་གཤིས་ལུགས་ལ། ཁོ་རང་དངོས་པོ་ལ་ཁོ་རང་འདི་ཞིག་འདུག་ག་བདེན་པ་ཞིག་འདུག་ག་དངོས་པོ་ལ་ཁོ་རང་རང་མཚན་གྱི་ངོ་བོ་ཞིག་འདུག་ག་ད་འདི་ཤེས་དགོས། དེ་འདྲ་ཡིན་དུས་ཙང་ནས་ད་རྒྱུས་སྐྱེས་པ་དེ་རྒྱུ་མཚན་ལ་བཀོད། འབྲས་བུ་རྒྱུ་ལས་བྱུང་བ་དེ་རྒྱུ་མཚན་ལ་བཀོད་ནས་ཕན་གནོད་དངོས་སུ་ཡོད་བསྡད་མཁན་གྱི། ད་འདི་རྒྱུ་མཚན་ལ་བཀོད་ནས་རང་བཞིན་གྱིས་གྲུབ་པ་གྲུབ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་སྔོན་ལ་རྒྱུ་རང་བཞིན་གྱིས་མ་གྲུབ་པ་དེ་བཤད། འབྲས་བུ་རང་བཞིན་གྱིས་མ་གྲུབ་པ་བཤད། ངོ་བོ་རང་བཞིན་གྱིས་མ་གྲུབ་པ་བཤད། དེ་འདྲ་ཡིན་དུས་རྣམ་ཐར་སྒོ་གསུམ་ཟེར་དེ་རེད། རྒྱུ། ངོ་བོ། འབྲས་བུ་རང་བཞིན་གྱིས་མ་གྲུབ་པ་ཟེར། ད་མ་གཞི་རྣམ་ཐར་སྒོ་གསུམ་གཞུང་སོ་སོའི་ནང་ལ་ད་བྱེ་བྲག་སྨྲ་བས་གསུང་གི་ཡོད་རེད། ད་སོ་སོ་སོ་ཡང་གསུང་སྟངས་མི་འདྲ་མི་འདྲ་ཡོད་རེད། ད་སྐབས་འདིར་དབུ་མ་པས་རྣམ་ཐར་སྒོ་གསུམ་གསུངས་ཡོང་དུས་ཙང་ནས། ད་དེ་ལས་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཕྱེ། ཐུན་མོང་བ་ཕྱེ་བ་ཡིན་ན་རྒྱུ་རང་བཞིན་གྱིས་གྲུབ་པས་སྟོང་། ངོ་བོ་རང་བཞིན་གྱིས་གྲུབ་པས་སྟོང་། འབྲས་བུ་རང་བཞིན་གྱིས་གྲུབ་པས་སྟོང་། ཐུན་མོང་མ་ཡིན་པ་བཤད་པ་ཡིན་ན། ངོ་བོ་གང་ཞིག་རྒྱུ་ལས་རང་བཞིན་གྱིས་མ་སྐྱེས་པ། ངོ་བོ་དེ་རང་བཞིན་གྱིས་འབྲས་བུ་མི་སྐྱེད་པ། གཞི་གཅིག་ཁོ་རའི་སྒང་ལ་བཤད་ཀྱི་འདུག་བ། བྱ་བྱེད་ལས་གསུམ་ཁོ་རའི་སྒང་ལ་བཤད་ཡོང་འདུག་གསང་བ་དེ་འདྲ་འདྲ་བའི་ད་ཁོ་རྒྱུ་མཚན་གསུང་ཡག་དེ་ད་བ་དེ་འདྲ་ད་དེ་ཡོད་ད། ཅེས་གང་ལྟར་ཆོས་རྣམས་རྒྱུ་ལས་སྐྱེས་པ་ནི། ནམ་ཡང་འགལ་བར་མི་འགྱུར་ཏེ། རྒྱུ་ནི་རྒྱུ་ཉིད་ཀྱིས། ཆོས་རྣམས་རྒྱུ་ལས། འདུས་བྱས་ཀྱི་ཆོས་རྣམས་རྒྱུ་ལས་སྐྱེས་པ་རེད། དེ་རྒྱུ་ལས་སྐྱེས་པ་དེ། རྟེན་འབྲེལ་མིང་རྐྱང་ཙམ་གྱི་རྒྱུ་ལས་སྐྱེས་པ་རེད་མ་གཏོགས། བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད། རྒྱུ་མེད་ལས་སྐྱེས་པ་རེད། གཉིས་ཀ་ལས་སྐྱེས་པ་རེད་ཟེར་ནས་བརྟག་དཔྱད་བྱས་ན་སྣང་ཙམ་དེ་ཡིས་མ་ཚིམ་པར་བརྟག་དཔྱད་བྱས་ན། ད་རྙེད་ཡ་མེད་པ་ཅིག་བདག་ལས་སྐྱེས་ནའི་རིགས་པས་གནོད། གཞན་ལས་སྐྱེས་ནའི་རིགས་པས་གནོད། བདག་གཞན་གཉིས་ལས་སྐྱེ་བ་མིན་པའི་སྐྱེ་བ་ཅིག་བཞག་ཤེས་ཡ་མེད་པ་ཅིག་སྐྱེ་བ། ག་ཚོད་རེད། ད་རྒྱུ་མེད་ལས་སྐྱེ་བ་མིན་པ་ཅིག་ཐག་ཆོད། ད་རྒྱུ་མེད་ལས་སྐྱེ་བ་མེད་ན་ད་སྐྱེ་བ་ཞིག་རྒྱུ་ལས་སྐྱེ་དགོས་རེད། ད་རྒྱུ་ལས་སྐྱེ་ན་རྒྱུ་དང་བདག་ཉིད་གཅིག་པའི་སྒོ་ནས་སྐྱེ་བ་རེད། བདག་ཉིད་ཐ་དད་དུ་སྐྱེ་བ་རེད། ད་བདག་ཉིད་ཐ་དད་ཟེར་ཡ་དེ། སྤྱིར་ རྒྱུ་འབྲས་གཉིས་གཞན་ཡིན་པ་ཙམ་སྐད་ཆ་མ་རེད། ཁོ་དངོས་མིང་ཐ་དད་ཀྱི་གཞན་ཙམ་མ་ཡིན་པ། སྐབས་འདིར་མ་བརྟགས་མ་དཔྱད་པའི་ངང་ནས་གཞན་གྱིས་གཟིགས་མི་འདུག་ག། ད་ཁོ་མཐའ་བཞིའི་སྐྱེ་བ་ཟེར་གྱི་འདུག་ག། དཔྱད་པ་བྱས་ནས། དཔྱད་པ་བྱས་ནས་རྒྱུ་ལས་འབྲས་བུ་སྐྱེ་གི་འདུག། དེ་ག་འདྲ་རེད། སྐྱེ་སྟངས་དེ་བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད་ཟེར་ལབ་ཙང་ནས་ཁོ་དཔྱད་ཡོང་གི་འདུག་ག། ཁོ་དཔྱད་ནས་གཞན་ལས་སྐྱེས་ཟེར་ལབ་ཙང་ནས་ཁོ་ངོ་བོ་ཉིད་ཀྱིས་གྲུབ་པའི་བདེན་པའི་གཞན་ལས་བདེན་པའི་འབྲས་བུ་སྐྱེ་ཡག་གི་བསམ་བློ་སླེབས་ཡོང་གི་རེད། དེ་ཡིན་དུས་ཙང་ནས་གཞན་གྱིས་འགོག་ཡག་རིགས་པ་ཅིག་འདུག་སླེབས་ཡོང་གི་ཡོད་རེད། འོ་ད་དེ་འདྲ་བའི་སྒོ་ནས་སྐྱེ་བ་མེད་པ་གཅིག་གྲུབ། ངོ་བོ་མེད་པ་གཅིག་གྲུབ། ད་ག་སོགས་རེད་པས། ཅི་ས་ནི། འབྲས་བུ་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བ་མིན་གསུངས་པ་ནང་བཞིན་བྱས་ནས། ཡོད་མེད་སྐྱེ་འགོག་གཏན་ཚིགས་བཀོད། ད་ནམ་རྒྱུན་དབུ་མའི་གཞུང་གི་ཐ་སྙད་ལ་ཡ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གཏན་ཚིགས་ཟེར་བྱས་ནས། རྒྱུ་འབྲས་ངོ་བོ་གསུམ་ག་ལོག་ལ་དཔྱོད་པ་རྟེན་འབྲེལ་གྱི་གཏན་ཚིགས་ཞེས་གསུངས་འདུག་ག། གཞན་ཡང་གཏན་ཚིགས་མང་པོ་ཡོད་རེད། འོ་ད་དེ་འདྲ་རེད་པའི་སྒོ་ནས་གསུངས་པ་ཡིན་དུས་ཙང་ནས་ཆོས་རྣམས་རྒྱུ་ལས་སྐྱེས་པ་ནི། ནམ་ཡང་འགལ་བར་མི་འགྱུར་ཏེ། རྒྱུ་ནི་རྒྱུ་ཉིད་ཀྱིས་སྟོང་པས། དེ་ནི་སྐྱེ་བ་མེད་པར་རྟོགས། འོ་ད་ཆོས་རྣམས་སྐྱེ་བ་མེད་པ་ནི། སྟོང་ཉིད་ཡིན་པར་རབ་ཏུ་བཤད། ད་དེ་གི་བཤད་དེ། མདོར་ན་ཕུང་པོ་ལྔ་རྣམས་ནི། ཆོས་ཀུན་ཞེས་ནི་བཤད་པ་ཡིན། དེ་ཉིད་ཇི་བཞིན་བཤད་པས་ན། ཀུན་རྫོབ་རྒྱུན་ནི་ཆད་མི་འགྱུར། ད་དེ་ལྟ་བུའི་རྟེན་འབྲེལ་བཏགས་ཡོད་ཙམ་གྱི་རྒྱུ་འབྲས་བཤད་ཡོང་དུས་ཙང་ནས། ཨ་ནི་ཀུན་རྫོབ་ཀྱི་རྣམ་གཞག་བདེ་བླག་ཏུ་འཇོག་པ་རེད། དེ་ཉིད་ཇི་བཞིན་བཤད་པས་ན། ཀུན་རྫོབ་རྒྱུན་ནི་ཆད་མི་འགྱུར། ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ། དོན་དམ་བདེན་པ་ཟེར་ཡ་དེ་གཞི་ཆོས་ཅན་ཞིག་ཡོད་ནས། ཆོས་ཅན་དེའི་ཡིན་ལུགས་ཡིན་པ་རེད། ཆོས་ཅན་དེའི་ཁྱད་ཆོས་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཀུན་རྫོབ་ལས་ཐ་དད་པའི་དོན་དམ་བདེན་པ་ཡོད་མ་རེད། དོན་དམ་བདེན་པ་སྟོང་ཉིད་ཅིག་ཡིན་ཕྱིན་ཆད་ལ་ཁོ་གཞི་ཆོས་ཅན་ཞིག་བསྟན་དགོས་རེད། སྟོང་པ་ཉིད་ཁོ་རང་ཆ་བཞག་ནས་སྟོང་པ་ཉིད་སྟོང་པ་ཉིད་བཤད་ཀྱི་འདུག་ག། བྱས་ཙང་ཡང་སྟོང་པ་ཉིད་ཆོས་ཅན་དུ་ག་ཟེར་བ་རེད། རང་སྟེང་གི་ཀུན་རྫོབ་བདེན་པ་ལ་བཞག་ཡོང་དུས་དེའི་ཆོས་ཉིད་དེ་ཨ་ནི་སྟོང་པ་ཉིད་སྟོང་པ་ཉིད་ཟེར་བཤད་ཡོང་གི་ཡོད་རེད། སྤྱིར་ཁོ་དོན་དམ་བདེན་པ་རེད་དེ། ཡིན་ནའི་ཁོ་རང་གི་སྟོང་ཉིད་ལ་ལྟོས་ནས་དེ་ཀུན་རྫོབ་བདེན་པ་རེད་འདུག་བ། ས་རང་སྟེང་གི་ཀུན་རྫོབ་བདེན་པ་གསུངས་འདུག་བ། དེ་འདྲ་རེད། ས་ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་པ་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་ཇི་བཞིན་ནོ་ཟེར་ནས། འོ་ད་དེ་གི་དེ་གཉིས་ངོ་བོ་དབྱེར་མེད་ཟེར་ཡ་དེ་གསུངས་ཡིན་པ་རེད། ད་དེ་སྟོང་ཉིད་དགོས་པ་ཟེར་ཏེ། ད་ག་སོགས་རེད། སྟོང་ཉིད་དགོས་པ་ཟེར་ཏེ་ད་དེ་འགྲེལ་བཤད་དེ་བྱས། ད་སྟོང་ཉིད་ཀྱི་དོན་ལབ་པ་ཡིན་ན། སྟོང་ཉིད་ཀྱི་མ་རེད། སྟོང་ཉིད་ཀྱི་ངོ་བོ་ལབ་པ་ཡིན་ན། ད་དོན་དམ་བདེན་པ་ལབ་དུས་འདི་གསུངས་འདུག་བ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་དེ་དོན་དམ་བདེན་པ་དེ་བྱས། ད་དཔེར་ན་ད་ལྟ་དེ་མེ་ཏོག་དེ་ཁོ་རའི་ཀུན་རྫོབ་པའི་ངོ་བོ་དེ་ད་ཁོ་རའི་དབྱིབས་དང་ཁ་དོག་དང་ཅིག་ད་རྒྱུ་དང་རྐྱེན་དེ་ཡི་དེ་གནས་ཚུལ་དེ་ཅིག་བྱས། ད་དེའི་ཡིན་ལུགས་ཕར་དཔྱད་པ་ཡིན་ན། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་དེ་ངས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཅིག་ང་རང་ཚོ་བློ་ལ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་སྣང་གི་འདུག་སྟེ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་འདི་ད་ཁོའི་ཡིན་ལུགས་ཆགས་བསྡད་ཡོད་རེད། བཏགས་དོན་བཙལ་ནས་བཤད་ཡ་ཞིག་འདུག་བ། ད་ངོ་བོ་ཉིད་ཀྱིས་གྲུབ་པ་འདི་ག་ས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་འདི་དེའི་ཡིན་ལུགས་བྱས་ནས། ད་ཐ་སྙད་པའི་ཀུན་རྫོབ་པའི་རིམ་པ་དེ་ལ་མང་པོ་འདུག་བ། མེ་ཏོག་ཟེར་ཡ་རོ། ད་ལྗོན་ཤིང་ཟེར་ཡ་རོ། མི་ཟེར་ཡ་རོ། ཕྱི་སྣོད་ཟེར་ཡ་རོ། ནང་བཅུད་ཟེར་ཡ་རོ། ད་མང་པོ་ཞིག་རྣམ་པ་སྣ་ཚོགས་ཡོང་བསྡད་ཀྱི་འདུག་བ། ད་ཀུན་རྫོབ་ལབ་དུས་དུ་མའི་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ད་ཆོས་ཅན་དེ་དང་དེ་ཁོ་རང་སྣང་ཙམ་དེ་མ་ཚིམ་པ་ཕར་དཔྱད་ཡོང་དུས་ཙ་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཟེར་དེ་གང་སླེབས་ཡོང་དུས། ཕྱི་དང་ནང་གི་ཆོས་ཀྱིས་མཚོན་པའི་དེ་གང་དང་གང་ལ་ཡིན་ན་ཡང་ཁོ་རའི་ཡིན་ལུགས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་སྟོང་ཙམ་དེ་ལ་ཚང་མ་ལོ་གང་ལྟར་གནས་སྟངས་རོ་གཅིག་པ་ཆགས་བྱས་རོ་གཅིག་པ་ཟེར་ཆགས་བསྡད་ཡོད་རེད། མེ་ཏོག་གི་ཆོས་ཉིད་དེ་དང་བདག་གི་ཆོས་ཉིད། གཞན་གྱི་གང་ཟག་གི་ཆོས་ཉིད། ད་དེའི་ཚང་མ་ལ་ངོ་བོ་ཉིད་ཀྱིས་གྲུབ་པའི་གཞི་ཙམ་དེ་གཅིག་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཅན་ངོས་ནས་བཤད་ཡོང་དུས་དུ་མ། དེ་ཆོས་ཉིད་ངོས་ནས་བཤད་ཡོང་དུས་རོ་གཅིག་པ། ཆོས་ཉིད་གཅིག་རེད་དེ་ཟེར་བ་མ་རེད། ཆོས་ཉིད་གཅིག་གིས་ཚང་མ་ལ་ཁྱབ་པ་དེ་ཟེར་བ་མ་རེད། རེད་དེ། རང་བཞིན་གྱིས་སྟོང་ཙམ་དེའི་ངོ་བོའམ་དེའི་རང་བཞིན་གཅིག་གྱུར་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་དུ་མ་རོ་གཅིག་རོ་གཅིག་དུ་མ་ཟེར་འདུག་བ། ས་ད་གང་ལྟར། དུ་མ་རོ་གཅིག་གི་ཆོས་ཉིད་ད་མངོན་དུ་གྱུར་པའི་གནས་སྐབས་ལ་ཡ། སྤྲོས་པ་མཐའ་དག་ལ་ད་ཆོས་ཉིད་མངོན་དུ་གྱུར་ནས་མངོན་དུ་གྱུར་ད་ཆོས་ཉིད་མངོན་སུམ་དུ་རྟོགས་ནས་ཉམས་སུ་མྱོང་ནས་ཆོས་ཉིད་ལ་གསལ་སྣང་ཐོན་ནས་ཡོང་པའི་ཁ་ཐུག་ལ་ཡ། སྤྲོས་པ་མཐའ་དག་ལ་ཉེ་བར་ཞི་བ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་གསུང་ཡག་འདྲ་བོ། གཞན་ལས་གཞན་མིན་ཞི་བ་དང་ཞེས་སོགས་ཀྱི་དོན་དམ་པ་ཁྱད་ཆོས་ལྔ་ལྡན་ཟེར་གསུངས་འདུག་བ། ད་འོ་དེ་དག་གིས་མཚོན་པའི་གང་ལྟར་ག་སོགས་རུ་བོད་སྐད། དཔེར་ན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཞེས་གསུངས་ཏེ་ཡག་གི་ཟབ་པ་ཞི་བ་སྤྲོས་པ་མཐའ་དག་བྲལ་བ། ཞི་བ་ཟེར་དུས་ཙ་ནས་ད་འདི་འདི་ཞེས་སྣང་བ་སྣ་ཚོགས་པའི་ཆོས་ཅན་གྱི་ག་སོགས་ད་ཆོས་ཅན་གྱི་རྣམ་པ་དེ་དང་འབྲེལ་རེ་ཨེ་ནི་ག་སོགས་གཉིས་སུ་སྣང་བའི་གཉིས་སྣང་དེ་ཚང་མ་ལོག་པར་ཞི་ནས་ཅིག་ཟབ་མོ་འདི། འགག་པ་མི་སྐྱེ་བ་ཆགས་པ་དང་འོང་མེད་འགྲོ་ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཟེར་མི་ཤེས་ག་ཚོད་ཞིག་ལབ་ཡིན་པ། འོ་ད་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ད་མངོན་དུ་བྱས་ཡོང་གི་ཡོད་རེད། ཟེར་བ་ད་དེ་འདྲ་ཡིན་དུས་ཙང་ནས་དོན་དམ་པའི་ངོ་བོ་དེ་འདྲ་ཞིག་བྱས། ད་དོན་དམ་པའི་དོན་ག་རེ་ཟེར་ན། སྟོང་པ་ཉིད་ཀྱི་དོན་ཟེར་ཡ་དེ་ཤོ་ལོ་ཀ་18པ་དེ་རེད། ཤོ་ལོ་ཀ་18པ་དང་19པ་གཉིས་པོ་དེ། ད་དེ་རྩ་བ་ཤེས་རབ་ཀྱི་རབ་བྱེད་27ནང་གི་ད་གལ་ཆེ་ཤོས་དེ་ད་ཤོ་ལོ་ཀ་གཉིས་པོ་དེ་རེད། 18པ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ད་དེ་ནས་ཤོ་ལོ་ཀ་19པ་དེ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་བ་ད་དེ་གཉིས་པོ་དེ། ད་རྩ་བ་ཤེས་རབ་དོན་དག་ཡོངས་རྫོགས་དེ་སྙིང་པོ་ད་དེ་ནང་འདུས་ཡོད་རེད། དེ་ང་ཚིག་ཤོ་ལོ་ཀ་གཉིས་པོ་དེ་ང་ཚོ་བློ་ལ་ཟིན་བྱས་སྟོན་དགོས་རེད། པ་ར་པ་ར་པ་ར་ལ་སྐྱོར་བྱས་བསམ་བློ་བཏང་ན་ཞེ་དྲག་ཕན་གྱི་རེད། བྱས་ནས་འོ་ད། ད་དེ་གི་དོན་དག་ག་རེ་གསུང་དགོས་རེད་ཟེར་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་མི་ཤེས་ག་ཚོད་པ་ལབ་ཚར་རེད། ད་མང་པོ་ལབ་ཚར་ད། རྟེན་ཅིང་འབྲེལ་པར་འབྱུང་བ་གང་ཡིན་པ་དེ་ནི་ཨ་ནི་སྟོང་པ་ཉིད་ཀྱི་དོན་རེད། སྟོང་པ་ཟེར་ཡ་དེ་མེད་པའི་སྐད་ཆ་མ་རེད། བཙལ་ནས་མ་རྙེད་པ་སོགས་སྐད་ཆ་མ་རེད། ཁོ་ཡི་བྱ་བ་བྱེད་མཁན་ཅིག་གིས་ཁོ་བྱ་བ་བྱེད་སྟངས་དེ་ཁོ་རྒྱུ་རྐྱེན་གཞན་ལ་ལྟོས་བསྡད་མཁན་ཅིག་ཡིན་པ་ཡིན་ཙང་རང་བཞིན་གྱིས་སྟོང་པ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་རང་བཞིན་སྟོང་པ་ཟེར་ཡ་དེ་བརྟེན་ནས་བཏགས་པ་རེད་པ། དེ་ནི་བརྟེན་ནས་བཏགས་པ་སྟེ། བརྟེན་ནས་བཏགས་པ་ཟེར་ཡ་གི་ཚིག་གཉིས་པོ་དེ་གིས་བརྟེན་ནས་ལབ་དུས་གཞན་ལ་རག་ལས་པ་དེ་བསྟན། གཞན་ལ་རག་ལས་པ་དེ་གིས་གཞན་ལ་རག་མ་ལས་པའི་རང་རྐྱ་བ་དེ་སེལ། གཞན་ལ་བརྟེན་ནས་གདགས་རྒྱུ་ཞིག་ཡོད་བསྡད་པ། ལ་ཕ་གི་བཏགས་ནས་གདགས་ཡག་ཅིག་ཡོད་བསྡད་པ། ཡིན་དུས་ཙང་ནས་མེད་པ་མེད་བསྡད་པ་ཅིག་གཏན་མེད་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་བརྟེན་ནས་བཏགས་པ་ཡིན་དུས་མེད་པ་ཡང་མ་རེད། ངོ་བོ་ཉིད་ཀྱིས་ཡོད་པ་ཡང་མ་རེད། མཐའ་གཉིས་སེལ་བའི་དབུ་མའི་དོན་དེ་རེད། གཞི་དབུ་མ་ཟེར་ཡ། དབུ་མ་དེ་ད་དེ་ལ་ཟེར། དེ་ལ་ཟེར་བ་རེད། དེའི་གཞུག་གུ་དེ། རྒྱུ་མཚན་གང་གི་ཕྱིར་ན། དེ་ལྟར་བརྟེན་ནས་འབྱུང་བ་ཟེར་རྟེན་འབྱུང་འདི་རྒྱུ་འབྲས་ཀྱི་རྟེན་འབྱུང་ཙམ་མ་ཡིན་པ། ད་བརྟེན་ནས་བཏགས་པའི་རྟེན་འབྱུང་དེ་ཟེར་གྱི་ཡོད་རེད། ད་བརྟེན་ནས་བཏགས་པའི་རྟེན་འབྱུང་དེ་མ་ཡིན་པའི་ཨེ་ནི། རྟག་མི་རྟག་གི་ཆོས་འགའ་ཡང་ཡོད་པ་མ་ཡིན་པ་དེའི་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡང་ཡོད་པ་མ་ཡིན་ནོ། འོ་ད་དེ་སྟོང་པ་ཉིད་ཀྱི་དོན་དེ་བརྟེན་ནས་བཏགས་པའི་དོན་རེད་ཟེར་ད་དེ་གསུངས་རེད། ད་དེ་སྲིད་ཞུ་ད། ད་རབ་བྱེད་ད་གའི་ཤོ་ལོ་ཀ་13པ་དེ། 13པ་ནས་མར་ཅིག་གཟིགས་ན། སྐྱོན་དུ་ཐལ་བར་འགྱུར་བ་ནི། སྟོང་ལ་འཐད་པ་མ་ཡིན་པས། ཁྱོད་ནི་སྟོང་ཉིད་སྤོང་བྱེད་པ། གང་དེ་ང་ལ་མི་འཐད་དོ་ཟེར་ནས། ད་རང་བཞིན་གྱིས་མེད་པར་སྨྲ་བ་ལ་ཚུར་ཆད་ལྟ་བ་རེད་ཟེར་ནས་སྐྱོན་བརྗོད་བྱས་པ་དེ་དེ་ང་ལ་སྐྱོན་བཟོ་གི་མ་རེད། སྐྱོན་དེ་དེ་ཁྱོད་རང་ལ་བཟོ་ཡོང་གི་རེད། ད་ག་འདྲ་རེད་ཟེར་ན། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར། ད་སྟོང་ཉིད་ཕྲ་མོ། ད་ལྟ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བའི་སྟོང་པ་ཉིད་དེ་འདོད་ན་རྟེན་འབྱུང་བདེ་བླག་ཏུ་འཇོག་ཤེས་ཀྱི་ཡོད་རེད། དེ་མ་འདོད་ན་རྟེན་འབྱུང་བཞག་ཤེས་ཀྱི་མ་རེད། ཨེ་ནི་རྟེན་འབྱུང་བཞག་མ་ཤེས་ན་ཨེ་ནི་རྣམ་གཞག་ཐམས་ཅད་ལ་ད་འཇིག་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་མི་རུང་འགྱུར། ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་ཡོངས་སུ་བསྒྱུར་བྱེད་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ཡིན་ན་དངོས་པོ་རྣམས། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། ཟེར་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་རྩོད་པ་དེ་ཕར་ལོག་འདུག་ད་ཁྱོད་ཨེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་ད་འདོད་ཀྱི་ཡོད་རེད། དངོས་པོ་རང་བཞིན་གྱིས་གྲུབ་ན་རང་དབང་གིས་གྲུབ་པ་རེད། རང་དབང་གིས་གྲུབ་ན་གཞན་ལ་ལྟོས་དགོས་མ་རེད། ཨེ་ནི་རྒྱུ་རྐྱེན་ག་ཅི་ལྟོས་པ་རེད། དངོས་པོ་རང་བཞིན་གྱིས་གྲུབ་པ་འདོད་མཁན་ཁྱོད་རང་གིས་ད་དངོས་པོ་རྣམས་རྒྱུ་རྐྱེན་མེད་པར་ད་ཁྱོད་རང་དོན་གྱི་རྒྱུ་རྐྱེན་མེད་པར་ལྟ་གི་ཡོད་རེད་ཟེར་དེ་གསུངས་རེད། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། འབྲས་བུ་དང་ནི་རྒྱུ་ཉིད་དང་། བྱེད་པ་པོ་དང་བྱེད་དང་བྱ། སྐྱེ་བ་དང་ནི་འགག་པ་དང་། འབྲས་བུ་ལ་ཡང་གནོད་པ་བྱེད། ད་བ་བྱ་བྱེད་ཅིག་རྒྱུ་རྐྱེན། ཨ་ནི་ཐམས་ཅད་ལོག་ལ་ཨ་ནི་ད་འཇོག་མི་ཤེས་པ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་གཞག་ཐམས་ཅད་ལོག་བརླག་འགྲོ་གི་ཡོད་རེད། འཇིག་འགྲོ་གི་ཡོད་རེད་ཟེར་ནས། ད་ཚུར་རང་བཞིན་མེད་པ། རང་བཞིན་མེད་ན་རྣམ་གཞག་ཐམས་ཅད་འཇིག་འགྲོ་གི་འདུག་ཟེར་ནས་ཚུར་སྐྱོན་སྤོང་ཚུར་སྐྱོན་བརྗོད་བྱེད་ཤེས་པ་དེ་ཕར་ལན་ལོག་ནས་ཁྱོད་རང་གིས་རང་བཞིན་ཡོད་པ་ཁས་བླངས་ན་ཨ་ནི་རྣམ་གཞག་ཐམས་ཅད་ལོག་བརླག་འགྲོ་གི་རེད་ཟེར་དེ་གསུངས་རེད། ཡ་ད་རབ་བྱེད་18་པ་དེ་ཡིན་ད། ཤོག་གུ། མགོ་སྐོར་དེ་རེད་ད། ཤོག་གུ་11། ད་རབ་བྱེད་18་པའི། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར། བདག་ཉིད་ཡོད་པ་མ་ཡིན་ན། བདག་གི་ཡོད་པ་ག་ལ་འགྱུར། བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡིས་འཛིན་མི་འགྱུར། ཟེར་ནས་ད་གསུངས་དེ་ཡ་དེ་གི། ད་འདི་བཤད་མ་ཐག་པ་ནང་བཞིན་གྱི། ཆོས་རྣམས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་དུས། ཨེ་ནི་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་ད་འདུག་སེ་གཏན་ལ་ཕབ་པ་རེད་པ། ད་འདི་བསམ་བློ་ཞིག་བཏང་པ་ཡིན་ན། རང་བཞིན་གྱིས་སྟོང་བ་དང་རྟེན་འབྱུང་ཡིན་པ་དང་རང་བཞིན་གྱིས་སྟོང་བ་ཟེར་ཡག་གི་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཡག་དེ་ཕྱིའི་མེ་ཏོག་སྒང་ལ་ཡོད་པ་ནང་བཞིན་མེ་ཏོག་སྒང་ལ་ཡོད་པ་དེ་དང་ང་རང་ཚོ་རང་སྒང་ལ་ཡོད་པ་དེ་གཅིག་པ་རེད། ཐ་སྙད་ཀྱི་ཀུན་རྫོབ་བདེན་པའི་ང་། དེའི་དོན་དམ་བདེན་པ་རང་བཞིན་གྱིས་གྲུབ་པས་སྟོང་བའི་སྟོང་ཙམ་དེ་གཅིག་པ་རེད་པ། རེད་དེ་ཡིན་ནའི་ད་དེ། མེ་ཏོག་དེ་བདེན་པར་གྲུབ་པའི་འཛིན་པའི་བདེན་པར་གྲུབ་པའི་འཛིན་པའི་འཛིན་པ་དེ་གིས་སྐྱོན་དེ་བྱེད་ཀྱི་ཡོད་རེད། ཁོ་ཞག་དང་སྐྱེ་གི་ཡོད་རེད། རེད་དེ་ཡིན་ནའི་འཁོར་བའི་རྩ་བ་བྱེད་མཁན་ཞིག་མ་རེད་པ། ད་འཁོར་བའི་རྩ་བ་བྱེད་མཁན་དེ་ང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ད་དེ་གིས་བྱས་ཡོང་གི་ཡོད་རེད། དེ་ལ་གཞི་གང་ལ་བརྟེན་ནས་ངའོ་སྙམ་པའི་བློ་སྐྱེ་ཡག་གི་བདག་དེ་རང་བཞིན་གྱིས་གྲུབ་པར་འཛིན་པ་དེ་འཇིག་ལྟ་ཟེར་གྱི་ཡོད་རེད། འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་དམིགས་ནས་ངའོ་སྙམ་དུ་བདག་ཏུ་ལྟ་བ་ཡིན་དུས་ཙང་ནས་འཇིག་ཚོགས་ལ་ལྟ་བ་ཟེར། འཇིག་ལྟ་ཟེར། ཙང་བདེན་འཛིན་ཙག་ཏུ་ཡོད་རེད། དེ་ཡིན་ནའི་ད་རྩ་བ་རུ་དེ་ད་ངར་འཛིན་པའི་འཇིག་ལྟ་དེ་བཤད་ཀྱི་ཡོད་རེད། ཐོག་མར་ང་ཟེར་ནས་ང་རྩ་ཆེན་པོ་ཞིག་བརྩིས། དེ་ལ་བརྟེན་ནས་ཨེ་ནི་ང་ཡི་གཉེན། ཨེ་ནི་དེ་ལ་བརྟེན་ནས་ང་ཡི་དགྲ་ཟེར་ད་འདུག་སེ་འགྲོ་བསྡད་ཀྱི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ང་རང་བཞིན་མེད་པར་སྒྲུབ་ཡ་དེ་ད་གལ་ཆེན་པོ་ཞིག་སོང་རེད། ད་འདི་དེ་བ་ད་ང་རང་བཞིན་མེད་པར་སྒྲུབ་དགོས་རེད་ད་དེ། ད་ང་ཟེར་ཡ་འདི་ཁ་སང་མ་གཞི་གོང་ནས་འགོ་སྟོད་ནས་ཞུས་ཚར་རེད། ད་ཕུང་པོ་ལ་བརྟེན་ནས་བཞག་པ་རེད། ད་ཕུང་པོ་ལ་བརྟེན་ནས་ང་གྲུབ་པ་རེད་དེ། ཡིན་ནའི་ཕུང་པོའི་གསེབ་ནས་ང་ཡོད་དགོས་ཀྱི་རེད་བསམ་པའི་ད་བློ་དེ་ཡོད་ཕྱིན་ཆད་ལ། གང་ལྟར་ངའོ་སྙམ་པའི་བློ་དེ་གི་ངར་འཛིན་གྱི་བློ་དེ་གི་དམིགས་གཏད་ལྷག་བསྡད་ཡོད་ད། ད་ང་ཟེར་ཡ་དེ། ཕུང་པོའི་ཚོགས་པ་ལུས་སེམས་གཉིས་ཀྱི་སྒང་ལ་ང་ཟེར་ཡ་དེ་མིང་བརྡས་བཏགས་ཙམ་ཞིག་མ་གཏོགས། ངོ་ཐོག་ལྷག་ཡ་དེ་མིང་ཙམ་ཞིག་མ་གཏོགས་ལྷག་ཡ་མེད་བསྡད་པ་ཅིག་གི་བསམ་བློ་འཁོར་རེ་ཡིན་ན་དམིགས་གཏད་རྦད་དེ་ཞིག་ཡོང་གི་འདུག་བ། ཁ་སང་ཞུས་པ་ནང་བཞིན་རེད། རྫོགས་ཆེན་ཁྲིད་ཡིག་ཆོས་ཁྲིད་ཡིག་དེ་ནང་ལོགས་ལ་ཡ་གཞི་མེད་རྩ་བྲལ་ཟེར་གསུངས་འདུག་བ། ད་ལྟ་དེ་གི་བློ་ལ་ཡ་ཅིག་སླེབས་ཡོང་གི་འདུག་བ། ང་ཡོད་ཡོད་རེད། ང་ཡོད་ཡོད་རེད་དེ། ཡིན་ནའི་ང་ཟེར་ཡག་ཚིག་དེ་ཐོན་ཡོང་དུས་ཙང་ནས། འདི་བསམ་བློ་མ་བཏང་ད་ག་ལ་མ་གཏོགས་བསམ་བློ་ཞིག་བཏང་པ་ཡིན་ན་ང་མེད་ད་བསམ་པ་ཞིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། ད་ཁོས་ཨེ་ནི་ཁོ་ནམ་སང་ད་ག་ཆགས་སྡང་མེད་པ་ད་བཟོ་གི་མ་རེད་དེ། ཡིན་ནའི་ད་ཆགས་སྡང་གི་གཞི་རྩ་རུ་ཁོ་དཀྲུག་དཀྲུག་བཏང་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཏན་ཏན་ག་ལེ་ག་ལེ་ག་ལེ་ལ་གོམས་ཡོང་དུས་ཙང་ནས་དེའི་ཁྱད་པར་ཏན་ཏན་ཆེན་པོ་ཡོད་ས་རེད། ད་དེ་འདྲ་ཡིན་དུས་གལ་ཏེ་ཕུང་པོ་བདག་ཡིན་ན། ད་ཕུང་པོའི་གསེབ་ནས་བདག་ཅིག་བཞག་པ་ཡིན་ན། རེད་ད། ཨེ་ནི་ཕུང་པོ་དེ་བདག་ལ་བཞག་པ་ཡིན་ན་ད་ངས་ལ་ད་ནི་ཡིད་ཀྱི་ཤེས་པ་དེ་ད་དོགས་པ་ཆེ་ཤོས་ཡིད་ཤེས་དེ་རེད་བ། ཡིད་ཀྱི་ཤེས་པ་ལ་བཞག་པ་ཡིན་ན་ཡིད་ཀྱི་ཤེས་པ་ཕྲ་རགས་མང་པོ་བཞག་དགོས་རེད་བ། མ་གཞི་ཁ་སང་རོབ་ཙམ་ལབ་ཡིན་བསམ་དྲན་བྱུང་། ཡིད་ཀྱི་ཤེས་པ་ཕྲ་རགས་མང་པོ་བཞག་ཡོང་དུས་ཙང་ནས་གང་ལྟར་བདེ་བོ་ཞིག་ཁྱོན་ནས་ཡོང་མ་རེད། ཡིད་ཤེས་ཀྱི་ནང་ནས་ད་བདག་ཅིག་ཡིད་ཤེས་དེ་བདག་གི་མཚན་གཞི་ཡིན་ཟེར་ནས་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་ཐ་སྙད་ཞིག་རེ་བྱེད་ཀྱི་ཡོད་རེད་དེ། ད་ཐ་སྙད་ད་ག་ལ་འདུག་བཞག་བཞག་ན་ད་ཁྱད་ཀྱི་མི་འདུག་ད་ཁོ་ཨ་ད་དེ་བཏགས་དོན་བཙལ་རེད་བ། ང་ཟེར་ཡག་གོ། ང་བསྡད་འདུག་ཟེར་ལབ་བཞག་ན་འགྲིག་རེད། ང་བསྡད་འདུག་ཟེར་ལབ་བཞག་ན་འགྲིག་རེད། འདི་མ་ལབ་པ་བྱས་བྱས། ང་ཟེར་ཡག་དེ་ངའི་ལུས་དེ་མ་རེད། ང་ཟེར་ཡག་དེ་ངའི་སྒོ་ལྔའི་དབང་ཤེས་དེ་མ་རེད། ང་ཟེར་ཡག་དེ་ངའི་ཡིད་ཀྱི་རྣམ་ཤེས་དེ་རེད་ཟེར་ནས་བཤད་ཡོང་དུས་བཏགས་དོན་བཙལ་སོང་ཨ། བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་ང་ཡི་མཚན་གཞི་བཞག་པ་རེད། ད་དེ་ཡིན་ན་ད་དུང་མུ་མཐུད་བཙལ་དགོས་རེད། ད་ད་དུང་མུ་མཐུད་བཙལ་ད་རྩ་བ་ཉིད་ནས་རྙེད་ཡ་མེད་དོ་ཟེར་བ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་འཇིག་རྟེན་ཐ་སྙད་ལ་ང་ཡི་སེམས་ཞེས་ཟེར་གྱི་མ་གཏོགས་ང་ཡི་སེམས་ཀྱི་སེམས་ཟེར་སོ་ང་ཡི་ང་ཟེར་སོ་ལབ་གི་མི་འདུག་ག་ང་ཡི་སེམས་ལབ་དུས་ཙང་ནས་ད་ཁྱད་གཞི་བཟོ་འདྲ་ཅིག་ང་བྱས་དེའི་ཁྱད་ཆོས་བཟོ་འདྲ་ཅིག་དེའི་བདག་གིར་བཟུང་ཡ་ཅིག་སེམས་ཟེར་ཅིག་བློར་སླེབས་འདུག་བློར་སླེབས་པ་ནང་བཞིན་ཐ་སྙད་དོན་མཐུན་རེད་པ། ས་དེ་འདྲ་ཡིན་དུས་ཙང་ང་དང་ང་ཡི་སེམས་གཉིས་པོ་དེ་ཁ་ཁ་རེད་དགོངས་འདུག་ས་དེ་འདྲ་ཡིན་རེད་དེ། ས་དེ་འདྲ་ཡིན་དུས་ད་ཡིད་བློའི་ནང་ནས་ང་བཞག་ཡ་དེ་མ་བདེ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་གཞན་ཡང་ཨ་ནི་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་ཟེར་ནས། ཕུང་པོ་ད་སྤྱིར་བཏང་དཔེར་ན་གཟུགས་ཀྱི་ཕུང་པོའི་བཟོ་འདྲ་དཔེར་ན་ཡིད་ཀྱི་ཕུང་ད་ཡིད་ཤེས་ལབ་པ་ཡིན་ན་དཔེར་ན་མིའི་སེམས་ལབ་ན་མིའི་ཕུང་པོ་དེ་འདྲ་འདུག་བ། ས་མིའི་ཕུང་པོ་མེད་པ་ཆགས་པའི་སྐབས་ལ་མིའི་སེམས་མེད་པ་ཆགས་ཚར་བ། རེད་པ། བྱས་ཙང་ཀ་བདག་གི་རྒྱུན་ཆད་དགོས་རེད་པ། དེ་མ་བསྡད་ཤོག་ག་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་དུ་ཡོད་ན། ཕུང་པོ་རྒན་གཞོན་ལ་བརྟེན་ནས་ང་རྒན་གཞོན། ཕུང་པོ་ཕོ་དབང་དང་མོ་དབང་ཡོད་པ་ལ་བརྟེན་ནས་ཨ་ནི་ཕོ་མོའི་ཐ་སྙད་བྱེད་ཡ་དེ་ནི་ཡོང་གི་མ་རེད་པ། ང་དེ་ཡན་གར་དུ་ཡོད་པ་ཡིན་ན། ང་ཕོ་མོ་བཞག་ཤེས་མ་རེད་པ། ང་རྒན་གཞོན་བཞག་ཤེས་མ་རེད་པ། ང་གཟུགས་པོ་ཆེ་ཆུང་བཞག་ཤེས་མ་རེད་པ། མི་དེ་ང་རྒྱགས་པ་ཞིག་འདུག་ཟེར། ང་སྐམ་པོ་ཞིག་འདུག་ཟེར་ལབ་ཤེས་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར། ད་འདུག་ཟེར་བསམ་བློ་བཏང་ཡོང་དུས་ང་ཟེར་ཡ་དེ། ད་གཞན་ཡང་ཨ་ནི། རྣམ་བདུན་གྱི་རིགས་པ་ཟེར་ལབ་དུས། ང་ཡི་ཕུང་པོའི་ཚོགས་པ། ཕུང་པོའི་དབྱིབས། ཨ་ནི་ང་དང་ཕུང་པོ་གཉིས་པོ་དེ་ཕན་ཚུན་བརྟེན་པ་ཡིན་མིན། ང་ལ་ཕུང་པོ་ལྡན་པ་ཡིན་མིན། ད་དེ་འདྲའི་བར་དུ་དཔྱད་ཡོང་དུས་རྙེད་ཡ་མེད་བསྡད་པ་ཅིག་ད་དེ་ཨ་ད་རྩ་བ་ཤེས་རབ་ཨ་ད་རབ་བྱེད་22པའི་ནང་དེ། དེ་བཞིན་གཤེགས་པ་རྟག་པ་ཟེར་ཡ་དེ་ནང་ལ་ཡག་པོ་ཞིག་འདུག་བ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡ། ང་ཚོ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་བརྩི་ཡག་སངས་རྒྱས་བཅོམ་ལྡན་འདས་དེ། བཙལ་ན་རྙེད་ཡ་མེད་བསྡད་པ་ཅིག་དེ་བཞིན་གཤེགས་པའི་ཟག་མེད་ཀྱི་ཕུང་པོ་དེ་དེ་བཞིན་གཤེགས་པ་མ་རེད། ཟག་མེད་ཀྱི་ཕུང་པོ་ལས་གཞན་དུ་དེ་བཞིན་གཤེགས་པ་ཡོད་མ་རེད། ཟག་མེད་ཀྱི་ཕུང་པོ་དང་དེ་བཞིན་གཤེགས་པ་ཕན་ཚུན་བརྟེན་པ་ཡང་མ་རེད། དེ་བཞིན་གཤེགས་པ་ལ་ཟག་མེད་ཀྱི་ཕུང་པོ་ལྡན་པ་ཡང་མ་རེད། ལྡན་བྱ་ལྡན་བྱེད་ཟེར་ནས་བསམ་བློ་བཏང་རྙེད་ཡ་མི་འདུག་བ། ས་དེ་བཞིན་གཤེགས་པ་ཟེར་ཡ་གང་ཟག་དེ། ཟག་མེད་ཀྱི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་ད་དེ་རང་ལ་ཚུར་སྦྱར་བ་ཡིན་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དཔེར་ན་བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ལབ་ན། བདག་ཟེར་དེ་མཛུབ་བཙུགས་ས་མེད་བསྡད་པ་ཅིག་བློར་སླེབས་ཡོང་འདུག་དེ་ལྟར་བདག་ཉིད་ཡོད་པ་མ་ཡིན་ན་བདག་གི་ཡོད་པ་ག་ལ་འགྱུར། ད་བདག་ཟེར་ནས་དཔེ་རྩ་ཆེན་པོ་བརྩི་བསྡད་ཡ་དེ་བློ་ལ་སྣང་བ་ནང་བཞིན་མེད་ཐག་ཆོད་ཡིན་དུས་ཙང་ནས། ད་བློ་ལ་སྣང་ཚོད་ཀྱི་ང་དེ་རྩ་ཆེན་པོ་ཞེ་པོ་བརྩིས་བྱས་ཨེ་ནི། དེ་ང་ཡི་གཉེན་ང་ཡི་དགྲ་ཟེར་ནས་བཤད་བསྡད་ཡོད་རེད་བ། ད་སྐབས་སུ་བབ་པ། ང་དང་ང་ཡི་བ་ཟེར་ལབ་དུས། ད་ང་ཡི་བ་ཟེར་ལབ་ན་ང་ཡི་ཟེར་བཟོ་ཅིག་རེད། ང་ཡི་ཟེར་ཅིག་ང་དང་ངའི་ཟེར། ང་ཟེར་མཁན་ཞིག་མེད་ན། དེ་འབྲེལ་བ་ཕར་མཐུད་མཁན་ཅིག་གིས་ངའི་ཟེར་དེ་ཡོང་ཤེས་མ་རེད་བ། ངའི་ཟེར་དེ་མེད་ན། ངའི་གཉེན་ངའི་དགྲ་ཟེར་དེ་ཡོང་གི་མི་འདུག་བ། ད་ང་ཡི་བ་ཟེར་ལབ་ན་ང་ཡི་ཟེར་དེ་རེད། ངའི་ཟེར། ངའི་ཟེར་དེ་ང་ཁོ་རང་རེད་འདུག་བ། ང་ཁོ་དང་འབྲེལ་ནས་བཤད་ཡོང་གི་འདུག་བ། ས་གང་ཟག་གི་བདག་འཛིན་ཡིན་ཟེར་ཏེ་ད་དེ་གང་ལེན་དགོས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་དང་ང་མེད་ན་ང་ཡི་ཟེར་དེ་ཡོང་ཤེས་མ་རེད། དེ་མེད་དུས་དེ་བར་གྱི་ནི་ང་ཡིར་བྱེད་རྒྱུ་ཨེ་ནོ་ཕུང་སོགས་ཀྱི་ཆོས་དེ་ང་ཡིར་བྱེད་མཁན་ཁོ་ད་མེད་པའི་བཟོ་ཞིག་ཆགས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ས་ནས་ཨ་ནི་ཞེན་ཆགས་ཀྱི་ཆུང་དུ་འགྲོ་གི་ཡོད་རེད་ས་དེ་གསུང་གི་ཡོད་རེད། ད་དེ་ལྟ་བུའི་ཚུལ་གྱིས། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། བྱས་ནས་ད་ནང་དང་ཕྱི་རོལ་གྱི་དངོས་པོ་དག་ལ་བདག་དང་བདག་གི་སྙམ་དུ་དེ་འཛིན་པ་དེ་ཟད་པ་ཡིན་ན། འཛིན་པ་དེ་འགག་པ་ཡིན་ན། ཨ་ནི་ཆགས་སྡང་དེ་འགག་འགྲོ་གི་རེད། དེ་ལ་བརྟེན་ནས་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་བསགས་དེ་འགག་འགྲོ་གི་རེད། ད་རྟེན་འབྲེལ་ཡན་ལག་12། རབ་འབྱམས་46་གི་ནང་གི་མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་གི་མ་རིག་པ་དེ་ལ་ད་གནོད་པ་འདུག་ཟེར་ནས་ད་གནོད་པ་དེ་བསྟན་དགོས་རེད། དེ་ལ་བརྟེན་ནས་ཨ་ནི་མ་རིག་པ་ཤུགས་ཆུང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 ་ཕྱིན་བྱས་མཐར་ཨ་ནི་མ་རིག་པ་མེད་པ་ཆགས་འགྲོ་གི་རེད། ཨོ་དེ་གསུངས་པ་དང་། ད་འོ་ན་མ་རིག་པ་འགགས་ནས་ག་འདྲ་ཡོང་གི་རེད་ཟེར་ལབ་ན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་དང་ཚིག་འདི། འཁོར་བ་སྡུག་བསྔལ་གྱི་ཕུང་པོ་འདི། ཡི་གེ་ད་འདུ་བྱེད་ཀྱི་ལས་ཟེར་འདི་གིས་འཕེན་པ་ཡིན་པ། འདུ་བྱེད་ཀྱི་ལས་ལ་བརྟེན་ནས་བྱུང་བ་རེད། ལས་དེ། ལས་དེ་ལ་གསོས་འདེབས་མཁན་གྱི་སྲེད་ལེན་གཉིས། ལས་དེ་ཐོག་མར་གསོག་མཁན་གྱི་འཕེན་བྱེད་མ་རིག་པ་ཟེར་ནས། ད་ལྟ་ཉོན་མོངས་འདི་ཡི་དེ་གི་ལས་དེ་སྨིན་ཡོང་འདུག་བ། ལས་ཐོག་མར་གསོག་ཡ་དེ་མ་རིག་པས་བྱས། ལས་སྨིན་པར་བྱེད་ཡ་དེ་ཆགས་སྡང་གིས་བྱས། ག་ས་ད་དེ་སྲེད་ལེན་གཉིས་ཀྱིས་བྱས། དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ལས་དེ་ག་ས་ཉོན་མོངས་ཀྱིས་ནི་ལས་དེ་ཡོང་གི་ཡོད་རེད། ད་ཉོན་མོངས་དེ་གང་ལས་ཡོང་གི་ཡོད་རེད་ཟེར་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་ཡོང་གི་ཡོད་རེད། རྣམ་རྟོག་ཟེར་ཡ་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དུས་ཁོ་སྒྲོ་བཏགས་ནས། ཁ་སང་ངས་ཞུས་མིན་བསམ་དྲན་བྱུང་། ཚན་རིག་པ་སྤོ་ལགས་ཅིག་གིས། སེམས་ཀྱི་སྐོར་སེམས་ནད་པ་བརྟག་དཔྱད་བྱེད་མཁན་ཅིག་རེད། སྤོ་ལགས་འདི་ཟ། ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་ཟ་བའི་ཁ་ཐུག་ལ་ཡ་ཁོང་ཁྲོ་ཟ་སའི་ཡུལ་དེ་བརྒྱ་ཆ་100་མི་སྡུག་པ་མཐོང་གི་ཡོད་རེད། དེའི་90%རྣམ་རྟོག་གིས་སྒྲོ་བཏགས་བཞག་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་མ་རེད། Mental projection རེད་གསུང་གི་འདུག་ག། གཅིག་པ་རེད་ད་དེ། ས་དེ་འདྲ་ཡིན་དུས་ཙང་ནས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་དེ། བདེན་པ་བར་སྒྲོ་བཏགས་ཏེ། བདེན་པ་བར་སྒྲོ་བཏགས་བཞག་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་ད། བདེན་གྲུབ་ཏུ་འཛིན་པའི་བློ་དེ་གིས་བྱས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས། དེ་དག་སྤྲོས་ལས་ཟེར་སྤྲོས་པ་དེ་བདེན་འཛིན་གྱི་སྤྲོས་པ་ལ་བྱ་ཡག་གཅིག་ཡོད་རེད། ད་དེ་ཅི་བྱ་ན་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་ལྟར་འཁོར་བའི་རྩ་བ་མ་རིག་པ་ཟེར་དེ་ཡག་གི་བདེན་འཛིན་གྱི་སྤྲོས་པ་དེ། བདེན་འཛིན་གྱི་ཇི་ལྟར་བཟུང་བ་ལྟར་གྱི་ཨེ་ནི། དོན་དུ་གྲུབ་མེད་པ་དེ་ཨེ་ནི་རྟེན་འབྲེལ་གྱི་རྒྱུ་མཚན་ལ་བརྟེན་ནས་རང་བཞིན་མེད་པ་དེ་ཨེ་ནི་ཕྱིན་ཅི་མ་ལོག་པ་ཤེས་པ་ཡིན་ན་ཨེ་ནི། མ་རིག་པའི་ཞེན་ཡུལ་སུན་ཕྱུང་བའི་སྒོ་ནས་ཨེ་ནི་མ་རིག་པའི་ནུས་པ་དེ་བྱུང་འགྲོ་གི་རེད། ཨེ་ནི་ག་ལེ་ག་ལེ་ག་ལེ་མ་རིག་པ་ཟད་འགྲོ་གི་རེད། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཇི་ལྟར་སྦྱར་ཡིན་ན། འགོག་བྱེད་ལ་སྦྱར། ལམ་བདེན་ལ་སྦྱར། ད་ལེགས་སྦྱར་སྐད་ནང་ལ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་གི་གོ་བ་གཅིག་སླེབས་ཀྱི་ཡོད་རེད། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་བ་ཡིན་ན་འགོག་བདེན་དེ་བཤད། ངེས་པར་འབྱུང་། ངེས་པར་འབྱིན་པ། ངེས་འབྱིན་ངེས་འབྱུང་ཟེར་ཡོང་གི་འདུག་ག། ད་ངེས་པར་འབྱུང་ས་འགོག་པའི་བདེན་པ་ལ་ངེས་པར་འབྱིན་བྱེད་ལམ་གྱི་བདེན་པ། ད་ལམ་གྱི་བདེན་པ་ཟེར་ག་རེ་སྟོང་ཉིད་ཕུན་སུམ་ཚོགས་པ་རེད་བཤད། འགོག་པའི་བདེན་པ་ཟེར་ག་རེ་ཟེར་ན། དྲི་མ་ཆོས་ཀྱི་དབྱིངས་སུ་དག་སྟེ། དྲི་མ་སེམས་ཀྱི་ཆོས་དབྱིངས་ལ་དྲི་མ་དག་བསྡད་པ་དེ་ད་འགོག་བདེན་ཟེར་གྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཀྱིས་འགག་པར་འགྱུར་ལམ་བདེན་ལ་བྱ། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་འགོག་བདེན་ལ་བྱ། ན་འདི་རེད་ཤག། འོ་ད་དེ་གི་ནང་པ་སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ནས་བཤད་བསྡད་ཡ་དེ་ད་འདུག་སེ་བཤད་ཡོང་གི་ཡོད་རེད། ད་དེ་ཤེས་དགོས་འདུག་བ། དེ་གལ་ཆེན་པོ་འདུག་བ། ཨེ་ནི་གཞི་ནས་ད་ནང་པའི་ཆོས་འགྲོ་སྟངས་དེ་ཨེ་ནི་གཞི་ནས་ད་བསམ་བློ་ཞིག་འཁོར་དགོས་རེད། ཐར་པ་ཟེར་ཡ་ཅིག་སྔོན་ལ་ཐེ་ཚོམ་ཟ་བསྡད་ན་ཆོས་བྱ་ས་མི་འདུག་བ། དེ་ལས་གང་སྣང་བ་སྐྱིད་སྐྱིད་ཅིག་འདུག་བསྡད་བཞག་ན་ཨེ་ནི་ད་འགྲིག་ཡག་བཟོ་ཅིག་རེད། ད་ལས་ཉོན་གྱི་གཞན་དབང་ཅན་ཟེར་བསྡད་ཡ་དེ་སྡུག་བསྔལ་བ་ཡིན་པ་ཅིག་ཡག་པོ་ཅིག་བློ་ལ་ཤར། ད་འདི་ཟེར་རུང་ཡིན་དང་མིན་དེ་ཡང་ད་རབ་བྱེད་18པའི་མགོ་དེ་མཚམས་སྦྱོར་གྱི་ཚིག་གསལ་གྱི་ནང་འདི་ཡོད་རེད། འཁོར་བ་འདི་ཅིའི་རྩ་བ་ཅན་ཡིན་སྙམ་དུ་རྣམ་པར་རྟོག་པ་འཇུག་དགོས་རེད། རྣམ་པར་རྟོག་པ་འཇུག་པ་ཡིན་ན། ཨེ་ནི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། ད་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་བ་ད། གོ་རིམ་འདུག་སེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཐར་པ་སྒྲུབ་ཡག་གི་འགྲོ་སྟངས་རུ་འདི་རེད། རབ་བྱེད་26་པའི་འཁོར་བའི་འགྲོ་སྟངས་ཅིག་བཤད། ད་དེ་སྟོང་ཉིད་རྟོགས་དགོས་ཡོད་པ་དེ་བཤད། སྟོང་ཉིད་ཆད་ལྟ་རེད་ཟེར་ད་དེ་རབ་བྱེད་24་པ་དེ་གི་ཆད་ལྟ་མེད་པ་དེ་འགྲོ། ད་མཐའ་གཉིས་སེལ་བའི་ལྟ་བ་དེ་ཅིག་གོ་བ་ཞིག་སླེབས་སོང་ན། ད་ལྟ་བ་དེ་གོམས་ན་གོམས་པའི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན་ཐར་པ་ཐོབ་ཐུབ་ཀྱི་རེད་ཟེར་བ་ད་འདི་རེད། གོ་རིམ་འདུག་སེ་ཡིན། Thank you.